སྔོན་མ་འདི་མཁན་ཟུར་རིན་པོ་ཆེ་ང་ཚོ་དགའ་ལྡན་ལ་ཡར་ཕ་གིའི་ཁྲི་ཐོག་སྒང་ལ་བཞུགས་བསྡད་པ་ཁ་ཐུག་ལ་དེ་དུས་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་མཁན་ཟུར་རིན་པོ་ཆེ་འདི་དགའ་ལྡན་ལ་ཁྲི་ཐོག་སྒང་ལ་བཞུགས་བསྡད་པ་ཁ་ཐུག་ལ་ད་ལྟ་ང་ཚོ་དེ་ས་ཆ་ད་ག་ཁྲི་ཐོག་སྒང་ལ་ཡོད་རེད་པ། ད་འདིར་བཞུགས་བསྡད་པ་ཁ་ཐུག་ལ་ཡང་ཉི་མ་གཅིག་དཔལ་དུས་ཀྱི་འཁོར་ལོ། ད་སྤྱིར་བཏང་མཁན་ཟུར་རིན་པོ་ཆེ་དེ་ང་ཚོ་དུས་འཁོར་སྒང་ལ་མཁས་པ་ཞེ་པོ་ཅིག་བོད་ལ་ཡང་དུས་འཁོར་ལ་མཁས་པའི་མི་བཞི་ཟེར་ལབ་ཡོང་དུས་ད་རྗེ་ཐམས་ཅད་མཁྱེན་པ་བྱས། མཁས་གྲུབ་ཐམས་ཅད་མཁྱེན་པ་བྱས། རྒྱལ་དབང་སྐལ་བཟང་བྱས། མཁས་གྲུབ་ནོར་བཟང་རྒྱ་མཚོ། དུས་འཁོར་ལ་མཁས་པ་མི་བཞི་ཡིས་ཕྱིན་ནས་ང་ཚོ་དེ་གའི་གྲངས་ཀ་བརྒྱབ་བསྡད་ཀྱི་ཡོད་རེད་པ། ལས་ཀྱི་གྲངས་ཀ་བརྒྱབ་བསྡད་ཀྱི་ཡོད་རེད་པ། མཁན་ཟུར་རིན་པོ་ཆེ་ཡི་གེ་ཉི་མ་གཅིག་ཡི་གེ་གཟིམ་ཤག་གི་ནང་ལ་བཞུགས་བསྡད་པ་ཁ་ཐུག་ལ་ཡང་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དང་ཁ་ཐུག་ཁོ་རང་ཞལ་གཟིགས་གནང་ཞལ་གཟིགས་བྱུང་བ་རེད། མཁན་ཟུར་རིན་པོ་ཆེ་གསང་སྣང་དང་ལ་ད། མཁན་ཟུར་རིན་པོ་ཆེའི་ཐུགས་དགོངས་པའི་ནང་ལ་ཡང་མི་ཚེ་འདི་ལ་སྐུ་ལུས་མ་སྤངས་པ་ཞིག་གི་ཐོག་ནས་ད་ལྟའི་འདི་རྣམ་སྨིན་རང་ད་ག་རང་གཅིག་གི་སྟེང་ནས་ཕར་དག་པ་མཁའ་སྤྱོད་ཀྱི་གནས་དེ་འདྲ་ལ་ཕར་འགྲོ་ཡར་བྱོན་རོགས་བྱས་ན་བསམ་དེ་དགོངས་བྱས། བཅོམ་ལྡན་འདས་དཔལ་དུས་འཁོར་ལོ་འདི་ཡང་ཚེ་འདིའི་རྣམ་སྨིན་ལུས་ཕུང་རགས་པ་དེ་དོར་མ་དགོས་པ་གཅིག་གི་སྟེང་ནས་དག་པ་མཁའ་སྤྱོད་ལ་འགྲོ་ཡག་གི་སྐལ་བ་ཅིག་དང་དེ་འདྲ་གི་ལམ་ཁ་ཅིག་ཅིག་ལམ་བཟང་རེ་ཅིག་བྱས་བྱས་དེ་འདྲ་གི་ཐབས་ཤེས་ཅིག་གི་ཡོད་རེད་པས་ཅེས་གསུངས་འདུག་ད་ཡོད་རེད་ཞུས་པ་རེད། དེ་གསུངས་པ་རེད། ད་ཡོད་རེད་པས་ཕར་ཞུ་དུས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཞལ་ནས་ཁ་ཐུག་ཁུར་པ་བཀའ་མོལ་གནང་ཐུག་ཁུར་ད་གང་ཟག་ད་ཚོ་ད་ཞེ་པོ་རེད་པ། མཁན་ཟུར་ཐམས་ཅད་མཁྱེན་པ། བཅོམ་ལྡན་འདས་ཀྱིས་དཔལ་དུས་ཀྱི་འཁོར་ལོ་ཡོད་རེད་གསུངས་པ་རེད། མཁན་ཟུར་རིན་པོ་ཆེ་ཐུགས་མཉེས་པ་ཞེ་པོ་བྱུང་བྱས། ད་མི་ཚེ་འདི་ལ་སྐུ་ལུས་མ་སྤངས་པ་ཅིག་གི་ཐོག་ནས་དག་པ་མཁའ་སྤྱོད་རེད། དེ་འདྲའི་གི་ཞིང་ཁམས་ལ་ཕར་ཅིག་འགྲོ་ཐུབ་རོགས་བྱས་ན་བསམ་དེ་འདྲ་དགོངས་བསྡད་པ་ཁ་ཐུག་ལ་ཡ། ཡའི་ཡུལ་དུ་འཇུག་གི་བཅོམ་ལྡན་འདས་དཔལ་དུས་འཁོར་ལོ་དེ་ཚུར་འགྱུར་བ་ཕྱིན་ནས་སྤྲུལ་པ་རྣམ་འགྱུར་གྱི་ཚུར་འགྱུར་བ་ཕྱིན་བྱས། དེ་གང་ཚ་ནས་རྗེ་རིན་པོ་ཆེ་སྐུ་ཆགས་འདུག་རྗེ་རིན་པོ་ཆེ་སྐུ་ཆགས་འདུག་མཁན་ཟུར་རིན་པོ་ཆེ་ཡ་མཚན་པོར་སོང་། ཡ་ཡ་ད་དེ་ད་གིན་འདི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དཔེ་ཅིག་ཉི་མ་བྱེ་བ་གི་ད་གཟི་བརྗིད་ལས་ལྷག་ཅིག་གི་ད་དེ་འདྲའི་སྐུ་ཅིག་ཡིན་པ་གང་ཞིག་ཅིག་ལ་ཡ། དེ་རྗེ་རིན་པོ་ཆེ་སྐུ་ཆགས་སོང་ག་རེ་བྱས་སོང་བསམ་ཅིག་ཨ་ནི་རྗེ་རིན་པོ་ཆེ་སྐུ་ཡིན་པ་དེ་ག་ནས་མར་ཞལ་ནས་མར་གསུང་ཆོས་ནས། མི་ཚེ་གཅིག་ལ་སྐུ་ལུས་མ་སྤངས་པ་བྱས་ནས་དག་པ་མཁའ་སྤྱོད་ཀྱི་ལམ་ཁ་ལ་འགྲོ་ཡ་འདི་ལས་འཇམ་མགོན་རྒྱལ་བའི་གཉིས་པའི་བསྟན་པ་དང་བཅས་པ་དེ་ཁག་གི་རེད་ད་ཟེར་ནས་དེ་ཞེ་དྲག་གི་ཁག་གི་རེད་ཟེར་ནས་དེ་གསུངས་འདུག་ཨ་ནི་མཁན་ཟུར་རིན་པོ་ཆེ་ཐུགས་ཡིད་ཞེ་པོ་ཅིག་མ་ཆེས་པའི་བཟོ་གནང་འདུག་ག་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་རྒྱུ་དཔེར་ན་ང་ཚོ་ད་ལྟ་འདིའི་ཆ་མཚོན་ན་ང་ཚོ་གང་ག་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བའི་ཁོངས་གཏོགས་སུ་ཆེ་རེད་བ། སེ་ར་ལ་སྟོབས་སྣང་ཟེར་ཕྱིར་གང་འདི་ལ་འབྲས་སྤུངས་ལ་སྟོབས་སྣང་ཟེར་ཕྱིར་ན་བཀྲ་ཤིས་ལྷུན་པོ་དང་ལྟ་བ་ག་ས་ང་ཚོ་དགེ་ལུགས་དགོན་པ་མང་ཆེ་ཅིག་ལ་ཡ། ད་དེ་གའི་གང་ག་དགེ་ལུགས་པ་ཡིན་ཞེས་ནས་སོ་སོའི་ངོས་ནས་ཕར་ཁས་ལེན་དམ་བཞག་རེ་གཅིག་གི་ཚུལ་ནས་དེ་འདྲའི་གི་ཐོག་ནས་ཡིན་སྣང་ལ་ཤར་བསྡད་པ་ཡིན་ན་དེ་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བསྡད་པའི་བཟོ་ཅིག་ང་ཚོས་བརྩི་གི་ཡོད་རེད་པ། ཨ་ནི་མཁན་ཟུར་རིན་པོ་ཆེ་གིས་ཡང་ཞུས་འདུག་བ། དེ་འདྲ་ཨ་ཡིན་ཞེས་ན་དེ་འདྲ་རང་ཡིན། དག་པ་མཁའ་སྤྱོད་ལ་ཡང་སྐུ་ལུས་མ་སྤངས་པ་བྱས་ནས་ཚེ་འདི་རྣམ་སྨིན་གྱི་ལུས་རགས་པ་འབྱུང་ལུས་རགས་པ་དེ་མ་དོར་བའི་སྟེང་ནས་དག་པ་མཁའ་སྤྱོད་ལ་འགྲོ་བ་རེད་ཟེར་འདི་ད་མི་ཁྲི་སྟོང་མང་པོ་དཀྱིལ་ནས་འབུམ་སྡེ་མང་པོ་དཀྱིལ་ནས་གཅིག་གཉིས་མ་གཏོགས་ད་ལོ་རྒྱུས་རྣམ་ཐར་གྱི་ཐོག་ལ་མ་བརྩིས་ཡོང་དུས་དེ་འདྲས་མ་གཏོགས་བཤད་མི་འདུག་ག་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་ཟེར་ཡ་དེ་ད་ད་ལྟ་དགའ་ལྡན་ལྟ་བུ་ཅིག་ལ་ཆ་མཚོན་པ་ལ་ཁྲི་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། དེ་དུས་མཁན་ཟུར་རིན་པོ་ཆེ་རྗེ་རིན་པོ་ཆེ་ཁ་ཐུག་ནས་ཞེ་པོ་ཅིག་ཕེབས་རེད། མཁན་ཟུར་རིན་པོ་ཆེ་ཁ་ཐུག་ཏུ་གྲྭ་ཚོགས་འཕེལ་ནས་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བསྡད་རེད་པ། དེ་བྱེད་དུས་རྗེ་རིན་པོ་ཆེ་གིས་ད་གསུངས་འདུག་རི་བོ་དགེ་ལུགས་པའི་མཚན་ཐོའི་ཁོངས་གཏོགས་ལ་ཡོད་དུ་འཇོག་སུ་དང་རི་བོ་དགེ་ལུགས་པ་ཡིན་ཕྱིན་ནས་ཡིན་ན་ཤང་བསྟན་པ་ཅིག་ལ་བརྩིས་པ་ཡིན་ན་ནི། ད་དངོས་གནས་མཁན་ཟུར་ཆོས་རྗེ་ཁྱེད་རང་གིས་གསུངས་པ་ནང་བཞིན་ནས་མང་པོ་ཡོང་ཆོག་གི་རེད། དངོས་གནས་ཀྱི་རྗེ་བླ་མ་དང་བསྟན་པ་དང་མཇལ་ཟེར་ཡ་དེ་ད་དེ་ནས་ནི་གྲངས་ཀ་བརྩི་ཡ་ད་བཤད་བྱས་དེ་གསུངས་འདུག་རྗེ་བླ་མའི་བསྟན་པ་དང་མཇལ་ཟེར་ལབ་དུས་ད་རྗེ་བླ་མའི་བསྟན་པ་དེ་སོ་སོའི་སེམས་ཀྱི་ནང་ལ་ཡང་གཞི་ཚུགས་པ་ཅིག་དགོས་རེད་པ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་བོ་དྷི་ཡེ་སྭཱ་གཞི་ཚུགས་པ་ཞིག་སེམས་ཀྱི་ནང་ལ་ཡང་ད་ལྟ་དེ་འདྲའི་ནང་བཞིན་བཤད་ནས་དབུ་མ་དང་འབྲེལ་ཏེ་འཇོག་གི་སྔགས་དང་སྔགས་དང་འབྲེལ་ཏེ་འཇོག་གི་དབུ་མ་བྱས་རྗེས་དེ་འདྲའི་གི་ཐོག་ནས་སེམས་ནང་ལ་གཞི་ཚུགས་ཚུགས་འདུག་གས། ད་འདིའི་ཆེད་དུ་མཁན་རིན་པོ་ཆེ་ཐུགས་དགོངས་པ་ནང་ལ་དཔེ་བརྒྱ་ཆ་100་ཐམ་པ་དེ་རེད་བསམ་བསམ་ཨ་ནི་དགོངས་པ་འཁོར་འདུག་དེ་དངོས་གནས་རེད་བསམ་བསམ། རྗེ་རིན་པོ་ཆེ་གི་བསྟན་པའི་སྙིང་པོ་དེ་མཇལ་ཟེར་དེ་ད་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད། ང་ཚོ་འདི་གའི་གི་དཀྱིལ་ལ་རྗེ་རིན་པོ་ཆེ་གི་བསྟན་པའི་སྙིང་པོ་དེ་མཇལ་དེ་ནི་སྤྱིར་བཏང་ཡོད་ན་མེད་ན་ད་དཔེ་ཡོད་མ་རེད་ཟེར་ན་དེ་འདྲ་ད་ང་ཚོ་ལབ་ཐུབ་ཀྱི་མ་རེད་པ། དགེ་འདུན་སྟོབས་སྣང་འདི་གའི་གི་དཀྱིལ་ལ་དེ་འདྲ་ལབ་ཀྱི་བསྡད་པ་ནི་ད་དམྱལ་བ་འགྲོ་བ་ལས་ཀའི་བཟོ་ཞིག་རེད། གང་ཟག་གང་ཟག་གི་ཚོད་ཟིན་པའི་བཟོ་ཆགས་འགྲོ་གི་ཡོད་རེད་པ། ཡིན་ནའི་ད་གིན་ཟེར་ནས་བཤད་ནས་བཀའ་གདམས་གཞུང་པ་ཟེར་དེ་རེད་འདུག་གས། བཀའ་གདམས་གཞུང་པ་ཟེར་དུས་གཞུང་ཆེན་པོ་ལ་ལྟ་ཀློག་བྱེད་རྒྱ་ཆེན་པོ། མཐོང་རྒྱ་ཆེན་པོ། ཉམས་ལེན་རྒྱ་ཆེན་པོ་དེ་འདྲའི་ཅིག་དང་འབྲེལ་ནས་ཐམས་ཅད་ལ་གང་ག་ལམ་རིམ་སྒང་ལ་མར་ཕབ་ཡོང་ཅིག་སྐྱེས་བུ་ཆུང་འབྲིང་ཆུང་གསུམ་གྱི་ལམ་རིམ་སྒང་ལ་མར་ཕབ་ཡོང་ཅིག་ཁ་སང་ང་ཚོ་ཅིག་བཤགས་སྡོམ་འདི་གའི་གང་ག་སྐྱེས་བུ་ཆུང་འབྲིང་གསུམ་གྱི་ལམ་རིམ་སྒང་ལ་མར་ཕབ་སོང་ང་། འོ་དེ་སུ་བྱས་དེ་འདྲའི་སྒང་ལ་མར་ཆོས་ཐུན་24་རིང་ལག་ལེན་གྱི་ཐོག་ནས་ཕབ་ཐུབ་མཁན་ཅིག་གོ་རིམ་གྱི་རིམ་པའི་ཐོག་ནས་དེ་འདྲ་བྱས་ནས་ཕབ་ཐུབ་མཁན་ཞིག་འདུག་གས། རྗེ་རིན་པོ་ཆེ་གིས་མར་བསྟན་ཤོག་གི་བསྟན་པ་འདི་ང་ཚོའི་ཤེས་རྒྱུད་ཀྱི་ཐོག་ལ་གཞི་ཚུགས་འདུག་གས། གཞི་ཚུགས་དེ་མེད་ན་བསྟན་པ་དེ་མཇལ་དོན་ཡོད་མ་རེད་པ། མ་རེད། ང་དགའ་ལྡན་དགོན་པ་ལ་འགྲོ་མྱོང་ཡོད། ང་དགའ་ལྡན་དགོན་པའི་ཁོངས་གཏོགས་ལ་ཡོད་ཟེར་གྱི་དེ་ནི་དེ་དགའ་ལྡན་དགོན་པའི་ཁོངས་གཏོགས་ལ་དེ་དགའ་ལྡན་དགོན་པའི་ཕ་གིའི་བི་ཏི་འདྲ་ཡོད་རེད་པ། ང་ཚོའི་དགོན་པ་ད་དུང་རྒྱ་ལག་ས་དེ་ཤོབ་ཡོད་ད། དགའ་ལྡན་དགོན་པའི་ཁོངས་གཏོགས་རེད་ཟེར་ཞེས་དགའ་ལྡན་དགོན་པའི་བདག་པོ་རྒྱག་དུས་ཡང་མོ་ཊ་དེ་འདྲ་ཡོད་རེད་པ། མི་སྒེར་ད་ལྟ་ང་ཚོ་དགའ་ལྡན་དགོན་པ་གཙང་མདོ་ལ་ཡང་ང་ཚོའི་མི་སྒེར་རྒན་གསོ་ཁང་སྤང་གི་དཀྱིལ་དུ་རླངས་འཁོར་དེ་འདྲ་ཡོད་པ། དེ་རྗེ་རིན་པོ་ཆེའི་བསྟན་པ་དང་མཇལ་བ་ཐག་དེ་དགའ་ལྡན་དགོན་པའི་ཁོངས་གཏོགས་ལ་ཡོད་པའི་ཕྱིར། ད་ཐུག་ས་ཆུ་ནས་དགའ་ལྡན་དགོན་པའི་སྒྲིག་ཁོངས་ནང་ལ་ཡོད། ང་དགའ་ལྡན་དགོན་པ་ལ་སླེབས་དུས་དགའ་ལྡན་དགོན་པའི་འདུ་ཁང་ནང་འགྲོ་མྱོང་ཡོད། ང་འདི་ གྲྭ་པ་གང་ག་ཕ་གིར་ཚོགས་སྡོད་སའི་དཀྱིལ་ལ་ཡ་ཕོར་པ་ཁྱེར་ནས་རྐུབ་གྲལ་བསྒྲིགས་བྱས་མཉམ་དུ་འགྲོ་རྒྱུ་ཡོད། དེ་ཐོབ་ཐང་ཆ་ཚང་ང་ཡོད། དེ་འདྲ་ཅིག་གིས་རྗེ་རིན་པོ་ཆེ་གིས་བསྟན་པ་དང་བཅས་པ་ཟེར་གྱི་མ་རེད། རྗེ་རིན་པོ་ཆེ་གིས་བསྟན་པ་དང་བཅས་པ་ཟེར་ད་ལྟ་དེ་བསྟན་པའི་སྙིང་པོ་གཞི་ཚུགས་པ་ཅིག་ད། ད་འདིའི་སྙིང་པོ་ཟེར་ཡ་དེ་ངས་འདི་ནས་མར་ཨ་ལེ་གསལ་པོ་ཅིག་གས་ཞུ་ཤེས་མ་སོང་མ་གཏོགས་ཅིག་གི་སེམས་ནང་ལ་མང་པོ་ཅིག་དྲན། ཁ་ནས་མར་ལ་ཁ་ཚོ་ཚིག་གི་ཐོག་དེ་ལས་ཟེར་ཅིག་ཁྱད་མཚར་ཆགས་བསྡད་ཀྱི་འདུག་དེ། ཁྱེད་རྣམ་པས་འདི་དགོངས་པ་བཞེས་ཨ། འདི་རྒྱ་སྤྲོད་ནས་ཕར་བསམ་བློ་བཏང་འདི་གལ་ཆེན་པོ་རེད། ད་འདི་འདྲའི་གཅིག་དང་གཅིག་མཇལ་ཟེར་ཡ་དེ་ཚོ་ཁག་པོ་ཞེ་པོ་ཅིག་ཆགས་འདུག་ག། པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་ནའང་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་ནའང་གཅིག་ཕ་གིར་བཀྲ་ཤིས་ལྷུན་པོ་བཞུགས་བསྡད་པའི་ཁ་ཐུག་ལ་ཡ། ཚོང་རྒྱག་ག་ལས་དེ་འདྲ་གི་དེ་འདྲ་གི་ལྷ་ས་ལ་ཡ། ལྷ་ས་མ་རེད། གཞིས་ཀ་རྩེ་ལ་ཡ། ད་ཚོང་པ་བྱས་ནས་བསྡད་དེ་ཡིན་དེ་འདྲའི་གཅིག་ཁོས་པཎ་ཆེན་རིན་པོ་ཆེ་ལ་ཡ་སྐྱབས་རྟེན་ཕུལ་ནས། ཨ་ནི་ཁོ་རའི་པ་ཕ་ཡིན་ན་ག་ན་ཅིག་གྲོངས་སོང་། ཨ་ནི་མི་ལུས་ཐོབ་ཐུབ་པ་ཅིག་ཐུགས་སྨོན་གནང་རོགས་གནང་ཞེས་ལབ་དུས་ད་དེ་ཡོང་གི་རེད་གསུངས་འདུག། ངས་འགྲིག་གི་རེད། ངས་བྱེད་དགོས་ཞེས། བོད་ལ་སྐྱེ་ཐུབ་པ་ཅིག་ཐུགས་སྨོན་གནང་རོགས་ཟེར་དེ་འགྲིག་གི་རེད་གསུངས་འདུག། དེ་ཡོང་གི་རེད། ངས་སྨོན་ལམ་རྒྱབ་ཆོག་ཞེས་ནས། བོད་ལ་སྐྱེས་ནས་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་ཐུབ་པ་ཟེར་དུས་ཨ་ནི་པཎ་ཆེན་རིན་པོ་ཆེ་དེ་ཁྱོན་ནས་ཡོང་གི་མ་རེད་གསུངས་འདུག། དེ་སོ་སོས་བསྐལ་པ་མང་པོའི་རིང་ལ་ཚོགས་བསོད་ནམས་བསགས་པ་ལ་བརྟེན་ནས་མཇལ་རྒྱུ་རེད་མ་གཏོགས་གཅིག་གིས་ང་འདྲ་བར་གཅིག་གིས་སྨོན་ལམ་རྒྱབ་བྱས་ཐག་ཆོད་སྡོད་ས་དེ་འདྲ་ཆགས་ཡོད་མ་རེད། དེ་འདྲ་གསུངས་འདུག་གོ། ད་ང་ཚོ་ད་ལྟ་ཨ་རེ། ད་སོ་སོའི་གཅིག་སྡུག་རུས་རེད། གཅིག་བསམ་བློ་བཏང་སྟངས་རེད། སེམས་ཀྱི་ཁ་ཕྱོགས་འཁྱེར་སྟངས་གཅིག་གི་ཐོག་ནས་ཕ་གིའི་གཞི་རྐང་གཅིག་རྐང་གཅིག་གཅིག་ཚུགས་ཐུབ་རོགས་བྱས་ན་ནི། རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ། མཇལ་བ་ཙམ་དུ་མ་ཟད་པར་རི་དགེ་ལུགས་པའི་མ་དགོན་སླེབས་དུས། འདི་མགོ་མ་ཚོས་པའི་བཟོ་འདྲ་ཅིག་བྱས། དུས་ཚོད་གང་ག་འདུག་སེ་གཅིག་ཉག་ག་ཉོག་ག་རེ་གཅིག་གི་ཐོག་ནས་ཁོ་ཟས་ཕྱིན་བྱས་དེ་འདྲའི་གི་ཐོག་ནས་བྱེད་ཡག་བཟོ་ཕྱིན་པ་ནི་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་ཟེར་དེ་ཁག་པོ་རེད། སྔགས་ཀྱི་ཉམས་ལེན་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་དེ་དག་པ་མཁའ་སྤྱོད་ལ་འགྲོ་མཁན་རེ་གཅིག་རེ་གཉིས་མ་གཏོགས་མི་འདུག། དེ་ནས་ཕྱིན་ནས་རི་བོ་དགེ་ལུགས་པའི་མཚན་ཐོའི་ཁོངས་གཏོགས་ལ་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་དེ་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་དེ་འདྲ་དེ་རེ་གཅིག་རེ་གཉིས་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། ད་ལྟ་རྗེ་རིན་པོ་ཆེ་གི་ཡིག་ཆ་ཁོ་རང་ལྟ་མྱོང་མེད་མཁན་ཁོ་རང་ཆོག་ཏུ་ཡོད་རེད། མི་ཚེ་ཁོ་རང་དགོན་པའི་ནང་ལ་བསྡད་བྱས་གྲྭ་ཚང་སོ་སོའི་ཡིག་ཆ་བལྟས་བསྡད་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་གི་ཡིག་ཆ་ཁོ་རང་ཅི་ཡང་མ་མཐོང་མཁན་ཁོ་རང་ཆོག་ཏུ་ཡོད་རེད། ལྷེབ་ཙེ་ཁོ་རང་མ་མཐོང་མཁན། རྗེ་རིན་པོ་ཆེ་གི་བསྟན་པ་དང་དེ་ཕལ་ཆེར་མཇལ་མི་འདུག་ག། ད་པཎ་ཆེན་རིན་པོ་ཆེ་གི་བསྟན་པ་དང་མཇལ་མི་མཁན་མང་པོ་རེད་པ། ད་དེ་འདྲའི་གི་སུ་ཞིག་བླ་མ་རྗེ་བཙུན་པའི་བསྟན་པ་དང་མཇལ་མི་མཁན། འོ་འདྲ་ཞིག་མ་གཏོགས་ཅིག་གིས་ཡིག་ཆ་གཅིག་པོ་མཐོང་རྗེ་རིན་པོ་ཆེ་གི་ཡིག་ཆ་ཁོ་རང་ཁྱོན་ནས་མ་མཐོང་མཁན་ཁོ་རང་ང་ཚོ་རྒྱག་རྩལ་ཁོ་རང་ཡོད་པ། ཡག་རྩལ། སྤྱི་དོན་ཐག་ཆོད་མ་གཏོགས་ཁྱོན་ནས་མེད་པ་བྱས། མ་ཕམ་ནས། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ད་བསྟན་པའི་སྙིང་པོ་ཟེར། ད་ངས་ད་ལྟ་གོ་བ་ལེན་ཡོང་དུས་མདོ་སྔགས་ཟུང་འབྲེལ་བྱས་ནས་འདུག་བྱས་ནས་བསམ་བློ་ཅིག་བཏང་ཆོག་གི་འདུག། མདོ་སྔགས་ཟུང་འབྲེལ་བྱས་ནས་མདོ་སྔགས་ཟུང་འབྲེལ་ཟེར་ལབ་དུས་དང་དཔེ་ཆ་ཁྱོན་ནས་ལྟ་མ་དགོས་པར་བྱས་དང་སྔགས་ཀྱི་ཐོག་རྟགས་གསལ་བཏང་ནས་ཞིབ་འཇུག་ཁྱོན་ནས་བྱེད་མ་དགོས་པར་བྱས་ནས་ད་རུང་དྲིལ་བུ་ལག་པར་འཁྱེར་བྱས་གྲོང་ཆོག་རྒྱུག་ཡག་དེ་དེ་ཟེར་གྱི་ཡོད་མ་རེད། དེ་འདྲ་ཟེར་གྱི་ཡོད་མ་རེད། དེ་འདྲའི་མདོ་སྔགས་ཟུང་འབྲེལ་གྱི་སྐད་ཆ་མ་རེད། དེ་འདྲ་ཡིན་ན་རྗེ་རིན་པོ་ཆེ་གྲོང་ཆོག་རྒྱུག་མཁན་རེད་ཟེར་ལབ་རེད་པ། ད་དེ་མ་རེད། ད་ད་གིན་གུང་ཐང་ཐམས་ཅད་མཁྱེན་པས་གསུངས་ཤོད་དེ་ཏག་ཏག་ད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་གྱུར། བློ་བཟང་རྒྱལ་པོའི་བསྟན་པ། ཞེས་ནས། ཕྱི་ལོགས་ནས་བལྟས་དུས་དུས་ད་དཔེ་ཁྱོན་ནས་ཁོ་རང་སྔགས་དང་དེ་འདྲའི་སྐོར་ལ་ཁ་ཕྱོགས་ཁོ་རང་མེད་དུ་འཇོག་སོ་རྒན་གྱི་དེ་དྲིལ་བུ་ངོ་ཤེས་ཀྱི་ཡོད་སོང་སོང་སོ་ཐུགས་ཉིད་ཁོ་རང་ཡོད། ད་གཞུག་གུ་གཞུང་བཤད་བཏང་ཉམས་ལེན་བྱེད་ཅིག་བྱ་འདོད་དོ་ད་ཨ་མོ་ཧ་ལས་པ་ལྟ་བུ་ཅིག། ཇོ་བོ་རྗེ་དཔལ་ལྡན་འདི་ཞིག་བོད་ལ་ཕེབས་འདོད་དོ་ལ་སྔགས་ཁྱོན་ནས་མ་གསུངས་པ་ཅིག་བྱས། ཇོ་བོ་རྗེ་དཔལ་ལྡན་འདི་བཤད་ལ་ཡ་མིང་འདོགས་བཏགས་པ་རེད་པ། བོད་པས་བླ་མ་ལས་འབྲས་པ་བླ་མ་སྐྱབས་འགྲོ་བ། ཁ་གདངས་ཚད་ལོ་སྐྱབས་འགྲོ་དང་ཁ་གདངས་ཚད་ལོ་ལས་འབྲས། གཞུག་གུ་དགོངས་པ་རྫོགས་འདོད་དོ་ཨ་ནི་གཟིམ་ཤག་གི་སྐུ་ཆས་ཀྱི་དཀྱིལ་ནས་ད་དྲིལ་བུ་དེ་འདྲ་མཐོང་གི་རེད། ད་དེ་ཅིག་ཡག་པོ་ཞེ་པོ་ཅིག་ད་ཏོག་ཙམ་ལེན་དུས་ད་ཁྱོན་ནས་དཔེ་ཧ་ལས་པ་ལྟ་བུ་ཅིག། སྟག་ཚང་ལོ་ཙཱ་བས། རྒྱུད་སྡེ་སྤྱི་དང་ཁྱད་པར་གསང་འདུས་དང་རིགས་ལྔ་སྤྱི་དང་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་སྤྱིར་བཏང་ནས་རྒྱུད་སྡེ་ཡོངས་རྫོགས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེའི་ནང་ནས་གསང་འདུས་པ། དེ་ནང་ནས་རིགས་ལྔ་དེ་ནང་ནས་སྒྱུ་ལུས། ད་རྗེ་རིན་པོ་ཆེ་གི་རྫོགས་རིམ་གླིང་གསལ་སྒྲོན་གྱི་ནང་ལ་ཡང་སྒྱུ་ལུས་སྐོར་ལ་གཉིས་ཡོད་པ། རྟགས་ཡི་གེའི་སྒྱུ་ལུས་སྐོར་ལ་ཡང་ཤོག་གུ་45། གཤམ་གྱི་སྒྱུ་ལུས་སྐོར་ལ་ཤོག་གུ་45། ཨ་མོ་ད་བོད་ལ་སུ་གཅིག་གིས་མ་ཐོན་པའི་ལེགས་བཤད། སུ་གཅིག་གིས་ད་གསུང་མྱོང་མེད་དུ་འཇོག་གི་ད་དེ་འདྲའི་གི་ལེགས་བཤད། ང་ཚོ་རྒན་པ་ཚོ་ལ་ང་ཚོ་རྒྱུས་ཡིན་པ། སྒྱུ་ལུས་སྐོར་གཉིས་ཀ་ལ་ཀློག་ཡིན་པ། འོ་ད་ད་ཚོ་རེད། ད་ཧ་ལས་པ་ལྟ་བུ་ཞིག་ཨ་ནི་ང་ཚོས་དེ་ཞེ་པོ་དེ་ལ་ཅང་ཤེས་ཀྱི་མི་འདུག་དེ་སྔོན་མ་རྒན་རིན་པོ་ཆེ་མར་ཁྲིད་ཡོང་དུས་དུ་སྒྱུ་ལུས་སྐོར་དེ་གས་ད་སྤྱིར་བཏང་རྫོགས་རིམ་གླིང་གསལ་སྒྲོན་དང་སྔགས་རིམ་ཆེན་མོ་དེ་རྗེ་རིན་པོ་ཆེ་གིས་མྱོང་བའི་ཐོག་ནས་མྱོང་ཐོག་ནས་མར་བརྩམས་ཤེས་ཡོད་རེད་ཞེས་འདི་གསུང་གི་འདུག་བ། ང་ཚོས་དེ་དེ་འདྲའི་དེ་ལབ་ཐུབ་ཀྱི་མི་འདུག་བ། ད་དེ་འདྲ་གསུང་གི་འདུག་བ། མྱོང་ཐོག་ནས་བརྩམས་ཀྱང་རང་རེད། ད་དེ་གསལ་པོ་གསལ་རྐྱང་རེད་ཞེས་འདི་འདྲ་གསུང་གི་འདུག་བ། འོ་ད་དེ་འདྲ་རེད། ད་འདི་བསྟན་པའི་སྙིང་པོ་ཟེར་རེད། རྒན་རྣམ་པ་ཚོ་དགོངས་པ་བཞེས་ཤོག་ཨ། ད་ཧ་ལས་པ་ལྟ་བུ་ཞིག་རེད། དེ་རིང་ཁ་སང་ང་ཚོ་འདི་གཅིག་ནོར་འཁྲུལ་གཅིག་ཡོད་རེད། གྲྭ་སའི་ནང་ལ་ཡང་གཅིག་སློབ་གཉེར་བརྒྱབ་བྱས། དཔེ་ཆ་རིམ་པས་རིམ་པས་བལྟས་ནས་ལོ་དང་ཟླ་བ་བྲིས་མི་ཚེ་བྲིས་ནས་སློབ་གཉེར་རྒྱག་དེ་ཕར་དེ་བཞག་བར་དུ་བར་དུ་ལ་ཡང་གཅིག་སྒྲུབ་ཐབས་བྱེ་བྲག་པ་དེ་འདྲ་དང་དེ་འདྲའི་གི་ཐོག་གི་དབང་ལུང་མན་ངག་དེ་འདྲ་དེ་བྱས་བྱས་ཨ་ནི་ཐམས་ཅད་དེ་སྐོར་ལ་རྒྱུགས་བྱས། ད་སློབ་གཉེར་རྒྱག་དེ་བར་ཆད་འཕྲད་ཡག་ད་ང་ཚོ་གྲྭ་ས་ཕའི་རྣམ་པ་འགྱུར་འགྲོ་ཡག་གི་ད་དེ་འདྲའི་གི་གནས་ཚུལ་ཞིག་སྒང་ལ་སླེབས་འགྲོ་བྱེད་ཀྱི་ཡོད་ད། ད་འདི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་འདོད་ན་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་འདོད་ན། བསྟན་པའི་སྙིང་པོ་བཤིག་གི་ཡོད་ན་བསྟན་པའི་སྙིང་པོ་སྲུང་གི་ཡོད་ན་ང་ཚོས་དེ་ཞེ་དྲག་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་ག་རེ་ཆགས་ཀྱི་ཡོད་ན། བཀའ་གདམས་གཞུང་པ་བ་ཟེར་ད་དེ་ང་ཚོ་ག་འདྲ་འགྲོ་གི་རེད། ཕྱག་སྲོལ་དེ་ང་ཚོས་བསྐྱང་དགོས་རེད་པ། ད་གྲྭ་སེ་འབྲས་དགེ་གསུམ་གྱི་འགྲོ་སྟངས། འོ་ད་དེ་གཅིག་ད་བསྟན་པའི་སྙིང་པོ་རིན་ཆེན་གསལ་བྱེད་ཤོག་ཅེས། ད་འདིའི་གཞུག་གུ་དེ་མཎྜལ་ཕུལ་ཡ་ལ་སོགས་པ་དེ་ཚོ་གང་ག་ཆ་ཚང་བྱས། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་ཡ་བྱས། ད་འདི་ནས་མར་ང་ཚོ་ད་ལྟ་རྟོགས་པ་ཡོན་ཏན་རྒྱུད་ལ་སྐྱེ་བར་བྱེད་པ་ལ་རྒྱུ་རྐྱེན་གསུམ་ཚང་དགོས་བྱས་ནས་ང་ཚོ་དེ་ལབ་པ་རེད་པ། མཐུན་རྐྱེན་ཚོགས་བསགས་པ་བྱས་ནས་གཅིག་བྱས། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་བྱས་ནས་གཉིས་བྱས། ཉེར་ལེན་དམིགས་རྣམ་སྦྱོང་བ་བྱས་ནས་གསུམ་བྱས། ད་འདི་ནས་མར་ཉེར་ལེན་དམིགས་རྣམ་སྦྱོང་སྟངས་འདིར་ལྟ། ད་འདི་ནས་མར་ང་ཚོ་ད་ལྟ་དམིགས་བརྩེ་མའི་ཐོག་ནས་མར་དམིགས་རྣམ་སྦྱོང་སྟངས་འདིར། ད་འདིའི་ཁུལ་དུ་དེ་ནི་ཏོག་ཙམ་སྒོམ་བརྒྱབ་ནས་བསམ་བློ་བཏང་དེ་རེད། ད་དམིགས་བརྩེ་མ་དེ་ལ་ཡང་དམིགས་བརྩེ་མ་ལྔ་སྐོར་གཅིག་དམིགས་བརྩེ་མ་དྲུག་སྐོར་གཅིག་དམིགས་བརྩེ་མ་བཞི་སྐོར་གཅིག་དམིགས་བརྩེ་མ་དགུ་སྐོར་གཅིག་འདུག་བྱས་ནས་རིགས་རིགས་ཀྱི་མི་འདྲ་བ་ཅིག་ཁག་གསུམ་བཞི་རེ་བྱུང་འདུག་གི་རེད། འདིའི་ལྔ་སྐོར་བཞི་སྐོར་དགུ་སྐོར་དྲུག་སྐོར་ཟེར་དེ་ཚིག་མང་ཉུང་གི་ཐོག་ནས་བཏགས་ཤོད་ད། ཚིག་ལྔ་བཤད་རྒྱུ་དེ་ལ་ལྔ་སྐོར་ཟེར། ཚིག་དྲུག་བཤད་རྒྱུ་དེ་ལ་དྲུག་སྐོར་བྱས། ཚིག་བཞི་བཤད་རྒྱུ་དེ་ལ་བཞི་སྐོར། ཚིག་དགུ་བཤད་རྒྱུ་དེ་ལ་དགུ་སྐོར། འོ་ད་ཐུགས་རེད། ད་ལྟ་ང་ཚོ་འདི་དགའ་ལྡན་ལྷ་བརྒྱའི་འདི་སྲད་རྒྱུད་ལུགས་ཀྱི་དགའ་ལྡན་ལྷ་བརྒྱ་ཞེས་ང་ཚོ་ནམ་རྒྱུན་ཐུགས་སུ་ལབ་བསྡད་ཀྱི་ཡོད་རེད་པ། སྲད་རྒྱུད་ཀྱི་ལུགས་ལྟ་བུ་ཅིག་ཆ་མཚོན་དམིགས་བརྩེ་མ་དེ་ལྔ་སྐོར་དེ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས་ནས་གཅིག་བྱས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་བྱས་ནས་གཉིས་བྱས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་བྱས་ནས་གསུམ་བྱས། གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ་བྱས་ནས་བཞི་བྱས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ཚིག་ལྔ་བྱེད་རྒྱུ་དེ་སྲད་རྒྱུད་ལུགས་ཀྱི་རེད་ད། རྒྱུད་སྡེ་སྟོད་སྨད་གཉིས་ཀ་ལ་ང་ཚོ་ད་ལྟ་སྐྱོར་བསྡད་པ་དེ་དམིགས་བརྩེ་མ་ལྔ་སྐོར་དེ་རེད། སྤྱིར་བཏང་དྲུག་སྐོར་སྐྱོར་བའི་ལུགས་སྲོལ་ཞེ་པོ་ཅིག་ཡོད་མ་རེད། སོ་སོ་སོ་སྒེར་པ་མི་ཤག་ནང་དུ་དམིགས་བསལ་ད་མཚམས་ལ་བསྡད་བྱས་དེ་འདྲའི་གི་ཐོག་ནས་ཟ་གི་ཡོད་ན་ནི་རེ་རེ་མ་གཏོགས་གཅིག་གི་དེའི་དོན་དེ། དངོས་གྲུབ་དཀོན་མཆོག་ཐུབ་དབང་རྡོ་རྗེ་འཆང་ཟེར་དེ་དམིགས་བསལ་རྒྱག་གི་མ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས་ནས་དེ་ལྔ་སྐོར་དེ་རེད་ད། དམིགས་བརྩེ་མ་ལྔ་སྐོར་དེ་རེད། དེ་ང་ཚོ་ཤེས་པ་བྱེད་དགོས་རེད། ད་དམིགས་བརྩེ་མ་དྲུག་སྐོར་འདུག་ག་དམིགས་བརྩེ་མ་དྲུག་སྐོར་འདི་དབོན་སྲས་སྙན་བརྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་རེད། ང་ཚོ་ད་ལྟ་ཕ་གི་དབོན་དགོན་བྱས་ནས་དགོན་པ་གཅིག་བྱས་ནས་པཎ་ཆེན་བློ་བཟང་ཆོས་རྒྱན་དང་ཁོ་རང་ཚོ་ཁ་ཐུག་ནས་མར་དར་ཏེ་འཇོག་གི་དེ་འདྲའི་གི་དམིགས་བརྩེ་མ་དྲུག་སྐོར་དེ་རེད། ད་དྲུག་སྐོར་དེ་ང་ཚོ་ནམ་རྒྱུན་ག་རེ་ཟེར་འདུག་རྐང་པ་དྲུག་རང་རེད། དངོས་གྲུབ་དཀོན་མཆོག་ཐུབ་དབང་རྡོ་རྗེ་འཆང་བྱས་ནས་གཅིག་བྱས། ཨ་ནི་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་བྱས་དྲུག་ཏག་ཏག་ཡོང་བསྡད་ཀྱི་འདུག་ག་ད་དེ་རེད། ད་དམིགས་བརྩེ་མ་བཞི་སྐོར་འདི་ང་ཚོ་ནམ་རྒྱུན་གཅིག་གི་ཚོགས་འདི་འདྲ་ལ་ཡང་དམིགས་བརྩེ་མ་བཞི། དེ་ག་ནང་བཞིན་གྱི་ཆོས་ར་དེ་འདྲ་གི་ཁ་ཐུག་ལ་ཡང་ང་ཚོ་ད་ལྟ་ཤ་ཁ་བཏང་ཡོང་དུས་ཚོགས་མར་གྲོལ་ཡོང་དུས་དང་དམིགས་བརྩེ་མ་སྐྱོར་བྱས་དེ་བྱེད་དུས་དེ་བཞི་རང་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་བྱས། ད་གསང་བདག་དེ་མ་དགོས་བྱས། གསང་བདག་དེ་རྗེ་རིན་པོ་ཆེ་གིས་བཏུས་པའི་ཟུར་བྱས་བྱས། ཨ་ནི་གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་བྱས། འོ་འདུག་བྱས་ནས་བཞི་སྐོར་དེ་སྤྱིར་བཏང་ནམ་རྒྱུན་ང་ཚོ་ཤག་ནང་ལ་བསགས་བསྡད་པ་དང་དེ་འདྲའི་ཁ་ཐུག་ལ་དམིགས་བརྩེ་མ་བཞི་སྐོར་དེ་སྤྱིར་བཏང་བསགས་མེད། ལྔ་སྐོར་རེད། ད་དམིགས་བརྩེ་མ་དགུ་སྐོར་འདི་ཡང་དབོན་སྲས་སྙན་བརྒྱུད་ཀྱི་རེད། དངོས་གྲུབ་དཀོན་མཆོག་ཐུབ་དབང་རྡོ་རྗེ་འཆང་བྱས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་སྐྱེ་བོའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པས་བཀུར་ནས་གསོལ་བ་འདེབས། རང་གཞན་མི་འཇིགས་འགྲུབ་པར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དེའི་གཞུག་གུ་དེ་མྱུར་དུ་ཁྱེད་རང་ཐོབ་པར་བྱིན་གྱིས་རློབས་བྱས་ནས་དེ་བརྒྱབ་ན་10་ཆགས་འགྲོ་གི་འདུག་ད་འདུག་བྱས་ནས་དམིགས་བརྩེ་མ་དགུ་དེ་རེད། དྲུག་སྐོར་དེ་དང་དགུ་སྐོར་དེ་དབོན་སྲས་སྙན་བརྒྱུད་ཀྱི་བྱས། དམིགས་བརྩེ་མ་ལྔ་སྐོར་དེ་སྲད་རྒྱུད་ཀྱི་བྱས། ད་ལྟ་རྒྱུད་སྡེ་སྟོད་སྨད་གཉིས་ཀྱི་སྐྱོར་དུས་ཧར་ཆེ་བ་ད་དེ་ཆགས་བསྡད་ཡོད་ད། ད་དབོན་དགོན་དང་བཀྲ་ཤིས་ལྷུན་པོ་ཁ་ཐུག་ཏུ་ལེན་ཡོང་དུས་ད་དམིགས་བརྩེ་མ་དྲུག་སྐོར་དེ་ཤུགས་ཆེན་པོ་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་དང་ཁོང་རྣམ་ཚོ་ད་བསམ་གྱིས་མི་ཁྱབ་པ་རེད་པ། ད་ཧ་ལས་པ་ལྟ་བུ་ཞིག་རེད། ཧ་ལས་པ་ལྟ་བུ་ཞིག་རྒྱུད་སྡེ་སྟོད་སྨད་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཞེན་ཁོག་དམིགས་བསལ་གང་ཡང་མེད་མཁན་གྱི་སུ་རེད་ན་གར་སྐྱོར་ནས་འགྲིག་འགྲིག་ཡིན་ཟེར་ཤོར་རེད་པ། ཏོག་ཙམ་ཅིག་རུས་ཞེན་མཐུན་པར་ཅིག་གི་ཐོག་ནས་ཕར་ཇི་སྙེད་ཅིག་ཏོག་ཙམ་ནས་ཡང་ཁོ་ཡིན་གཅིག་རེད་ཏོག་ཙམ་བཏང་དགོས་མཁན་གྱི་སུ་ཞིག་ཆགས་བསྡད་ཡོད་རེད་ད། མན་ངག་གི་བརྒྱུད་པ་དེ་མ་བཤད་དོ། དཔེར་ན་ང་ཚོ་ད་ལྟ་བླ་མ་མཆོད་པ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བྱས་ནས་གལ་ཆེན་པོ་ཞེ་པོ་ཆགས་དུས་རྒྱུད་སྡེ་སྟོད་སྨད་ལ་གསུངས་པའི་ལུགས་སྲོལ་ཡོད་མ་རེད། གླང་བཀྲ་ཤིས་པ་བླ་མ་མཆོད་པ་གསུངས་པའི་ལུགས་སྲོལ་ཡོད་མ་རེད། སྲད་རྒྱུད་རང་རེད། དབོན་སྲས་སྙན་བརྒྱུད་འབྲེལ་ལས་མེད་པ་ལྟ་བུ་ཅིག་གི་དེ་ནས་པ། དགག་པ་རྒྱབ་ཅིག་བཀག་ཅིག་སྡུག་ཅག་དེ་འདྲའི་ད་གསུང་གི་ཡོད་མ་རེད། ད་དེ་འདྲའི་ད་ག་བ་ག་བ་དེ་འདྲའི་ད་ལྐུགས་རྟགས་དེ་ཡང་། ད་ཡང་མན་ངག་སོ་སོ་གཅིག་མ་འདྲེས་པར་གཅིག་གི་ཐོག་ནས་ཕར་དབྱེ་འབྱེད་བཏང་པས་ནི་འོ་དེ་འདྲ་གཅིག་གི་ཐོག་ནས་འགྲོ་སྟངས་བྱས། ད་འདིའི་གི་དུས་དེ་ཨ་ནི་ང་ཚོ་དམིགས་བརྩེ་མ་ལྔ་སྐོར་དེ་ཡིན་ད། དམིགས་བརྩེ་མ་ལྔ་སྐོར་དེ། དམིགས་བརྩེ་མ་ལྔ་སྐོར་དེ་མར་བསགས་ཡིན་པའི་ཁ་ཐུག་ལ་ཡང་ཡི་གེ་བདུན་གྱི་ནང་ལ་ཡང་ད་ལྟ་ང་ཚོ་རྗེ་ཡབ་སྲས་གསུམ་པོ་དེ་གསལ་བཏབ་ཞུས་པ། གསལ་བཏབ་ཞུས་ཡོད་དེ། སྤྱི་བོ་ལ་ཡང་འཇམ་པའི་དབྱངས་བྱས། མགྲིན་པ་ལ་སྤྱན་རས་གཟིགས་བྱས། ཐུགས་ཀ་ལ་ཕྱག་རྡོར། ཡང་སོ་གསུམ་ཀ་ལ་ཐུགས་གསལ་བཏབ་ད། ད་ཡང་གསལ་བཏབ་ཡག་འདི་རང་རང་སོ་སོའི་དགོས་དོན་གཅིག་གི་ཐོག་ནས་བསམ་བློ་གཏོང་ད་འགྲིག་རེད། ཆོས་དང་རྣམ་འབྱེད་ཀྱི་ཤེས་རབ་ཤུགས་ཆེན་པོ་ཞེ་པོ་ཅིག་འཕེན་དགོས་ཀྱི་ཡོད་ན་ནི། རལ་གྲི་ཉར་ཏེ་འཇོག་གི་ད་དེ་འདྲས་ཀྱི་དེ། ཨུཏྤ་ལ་བྱས་དེ་རལ་གྲི་ཉར་ཏེ་འཇོག་གི་དེ་འདྲས་ཀྱི་ལྗང་དམར་སེར་ཞིག་གསལ་བཏབ། ཨ་ནི་དཔེ་ཆའི་གོང་གཙོ་བོ་བྱས་ནས་སྟོན་དགོས་ཉེ་བྱས་ནས་ནི་ལྗང་དཀར་པོ། ཨོ་མ་བ་གི་དེ་རྣམས་བྱས་ནས་ལྗང་དཀར་པོ་གསལ་བཏབ། རལ་གྲི་དེ་དེ་གའི་ཡོད་པ་བྱས་སྐུ་མདོག་དཀར་པོ་གསལ་བཏབ། ཨ་ནི་དབང་གི་དངོས་གྲུབ་ཀྱི་སོ་དེ་འདྲས་ནས་ནི་ལྗང་དམར་པོ་གསལ་བཏབ་རེད། རྒྱལ་བའི་དངོས་གྲུབ་ཀྱི་སོ་བྱས་ནས་ལྗང་སེར་པོ་གསལ་བཏབ། ལྗང་ལ་སྤྱིར་བཏང་རིགས་ལྔ་ཡོད་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་བཏང་དུས་ད་ལྗང་དམར་སེར་གསལ་བཏབ་ཀྱི་རེད། ཡབ་སྲས་གསུམ་ཀ་ལོག་གི་སྤྱི་བོ་ལ་ཡང་ལྗང་དམར་སེར་བྱས། མགྲིན་པ་ལ་ཡང་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ང་ཚོ་ད་ལྟ་དེ་ནང་སྒྲུབ་དེ་རེད། ནང་སྒྲུབ་ཟེར་དུས་ད་ཕྱག་བཞི་དེ་རེད། སྤྱན་རས་གཟིགས་ཕྱག་བཞི་པ་དེ་གསལ་བཏབ་རེད། ཕྱག་འདི་ངོ་དེ་ཕྲེང་བ་བྱས། འདི་ངོ་དེ་ཨུཏྤ་ལའི་མེ་ཏོག་བསྣམས་དུས་ཉིད་གཅིག་འོ་ད་འདུག་བྱས་ནས་བཞུགས་དུས་ཡོད་ཅེས་ཕྱག་བཞི། ཕྱག་ནང་གི་ཕྱག་གཉིས་པོ་དེ་ཚུར་ཐལ་མོ་སྦྱར། ཕྱིའི་ཕྱག་གཉིས་པོ་དེ་གཅིག་འདུག་སེ་ཕར་འཁྱེར། གཅིག་འདུག་སེ་བསྣམས་བྱས། གཅིག་ལ་ཕྲེང་བ་བྱས། ཕྱག་ཕྲེང་དཀར་པོ་བྱས། ཞལ་དཀར་ཕྲེང་བ་བྱས། གཅིག་ལ་ཨུཏྤ་ལའི་མེ་ཏོག་ཨུཏྤ་ལ་གཅིག་འོ་ད་དེ་ནས་བསྣམས་དུས་ཀྱི་གཅིག་བྱས་བྱས། སྤྱན་རས་གཟིགས་ཕྱག་བཞི་གསལ་བཏབ་ཞིག་དང་འགྲིག་པ། ད་ཕྱག་སྟོང་སྤྱན་སྟོང་གི་སོ་སྟོན་ང་ཚོ་ཡོང་གི་མ་རེད། འོ་ད་ཕྱག་བཞི་པོ་གསལ་བཏབ་ཞིག་དང་དེ་བཀག་གི་རེད། ཐུགས་ཀ་ལ་ཡང་གསང་བདག་ཕྱག་ན་རྡོ་རྗེ་སྐུ་མདོག་སྔོན་པོ་ཞིག་གསལ་བཏབ་བཞག་རེད། གསུང་ཁ་ལོགས་ལ་སྐུ་མདོག་སྔོན་པོ་གསལ་བཏབ་ཤག་འོ་ད་གོས་སྔོན་ཅན་དེ་འདྲ་ཞིག་གསལ་བཏབ་བཞག་ཏག་ཏག་ཅིག་རེད། ད་འདི་གའི་ཡག་པོ་གསལ་བཏབ་དྲན་ལས་བྱས། སེམས་དཔའ་སུམ་བརྩེགས་གསལ་བཏབ་སོང་ང་རྗེ་རིན་པོ་ཆེ་སེམས་དཔའ་སུམ་བརྩེགས་གསལ་བཏབ། རྒྱལ་ཚབ་ཐམས་ཅད་མཁྱེན་པ་སེམས་དཔའ་སུམ་བརྩེགས་གསལ་བཏབ། མཁས་གྲུབ་ཐམས་ཅད་མཁྱེན་པ་སེམས་དཔའ་སུམ་བརྩེགས་གསལ་བཏབ་བྱས་ཨ་ནི་དམིགས་བརྩེ་མ་གསལ་རྒྱུ་རེད། ད་དམིགས་བརྩེ་མ་དེ་གསལ་རྒྱུ་ལུགས་བཞག་བྱས་ན་ལྔ་སྐོར་ཡིན་ད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས་ནས་གཅིག་བྱས། རྗེ་བཙུན་སྤྱན་རས་གཟིགས་བྱས། དྲི་མེད་འཁྱིལ་པའི་དབང་པོ་འཇམ་པའི་དབྱངས་བྱས་ནས་རྗེ་བཙུན་འཇམ་པའི་དབྱངས་བྱས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་བྱས་ནས་གསང་བདག་བྱས། དེ་གསུམ་ཀ་ལོ་གཅིག་ཏུ་བསྡུས་པའི་བདག་ཉིད་འདི། གངས་ཅན་དགྱེས་པའི་གཙུག་རྒྱན་ཙོང་ཁ་པ་བྱས་ནས་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ལྔ་སྐོར་དེ་རེད། གསལ་རྒྱུ་ལུགས། ལྔ་སྐོར་རེད། གསལ་རྒྱུ་ལུགས་ཀྱི་འགྲོ་སྟངས་དེ་རེད་པ། འོ་ད་དེ་བྱས་ན་ད་ལྔ་སྐོར་དེ་གསོག་ཤོག་ཨ། དམིགས་བརྩེ་མ་ལྔ་སྐོར་དེ་བསགས་བྱས་ད་21་བསགས་ཀྱི་ནས་འདྲ། 100་ཐམ་པ་བསགས་ཀྱི་ནས་འདྲ། 50་ཐམ་པ་བསགས་ཀྱི་ནས་འདྲ། དེ་གས་མ་བསགས་བསགས་བྱས་ད་ཐུགས་བསམ་བཏང་རྒྱུ་རེད། ད་དེ་གས་གང་ག་བསམ་བློ་ཡག་པོ་བཏང་ཨ་ལས་ཡག་པོ་སུས་སེམས་ལ་ཚུར་འཆར་ལེ་བྱས། སོ་སོའི་འདི་དམིགས་འཛིན་གྱི་སེམས་དེ་ནས་མ་ད་ང་ཚོས་འདི་བསམ་བྱ་སྒོམ་བྱ་ད་དམིགས་ཡུལ་གཙོ་བོ་དེ་བ་ད་དེ་ད། ཉེར་ལེན་དམིགས་རྣམ་སྦྱོང་ཟེར་ནས་དམིགས་རྣམ་སྦྱང་སྟངས་དེ་ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱའི་ཁྲིད་ནས་དམིགས་རྣམ་དངོས་གནས་སྦྱང་དགོས་ཟེར་བ་ད་དེ་གི་དུས་དེ་སླེབས། ད་ཞོགས་པའི་དུས་ཚོད་རེ་ཏོག་ཙམ་ཡོད་ན་50་ཙམ་ 100་ཙམ་བསགས། དམིགས་བརྩེ་མ་ད་དམིགས་བརྩེ་མ་ལྔ་སྐོར་དེ་100་ཙམ་བསགས་དུས་ད་ཏོག་ཙམ་འགོར་འགྲོ་གི་འདུག་དུས་ཚོད་ཞེ་དྲག་རང་མེད་ན་21་ཙམ་ཞིག་བསགས་བཞག་ན་ཏག་ཏག་བྱེད་ཀྱི་རེད། ཨ་ལས་དམིགས་རྣམ་དེ་གསལ་པོ་གསལ་བཏབ། དམིགས་རྣམ་ཅིག་ཡ་རི་ཡ་རི་ཅིག་གསལ་བཏབ་བྱས་མ་བཞག་པ་བྱས་དམིགས་རྣམ་གསལ་པོ་ཅིག་གསལ་བཏབ། ད་འདིའི་དམིགས་རྣམ་གསལ་བཏབ་ཡག་དེ་ལ་ཡང་དང་པོ་ངག་དབང་གྲགས་པས་ཅིག་ལམ་རིམ་བྱས། དེ་ནས་ནི་བསམ་གཏན་གྱི་སྐོར་དེ་གའི་བཀའ་མོལ་དེ་ཞུས་པ་རེད། ད་དེ་གའི་ཏོག་ཙམ་ཕལ་ཆེར་ཕན་ཐོགས་པ་རེད། ད་ལོ་ང་ཚོ་སྟོང་ཁའི་བར་དུ་དེ་མི་རྒན་ད་དུང་ཕྲ་ལ་རྗེ་རིན་པོ་ཆེ་གི་བསམ་གཏན་གྱི་ལེའུ་རྒྱས་པོ་ཞེ་པོ་ཅིག་ཉི་མ་20་30་ཁྲིད་ཀྱི་ནས་ད་མ་ཚར་བ་ལྟ་བུར་ཅིག་གི་དོན་དུ་ད་ང་ཚོ་བཤད་ཡ་ཡོད་རེད་པ། ད་དེ་གའི་ཆ་ཚང་ཡོང་གི་རེད་པ། ད་འོ་དེ་གའི་རེད། ད་དེ་གའི་སྐྱོར་རྒྱུ་དང་འདི་གའི་བསམ་བློ་བཏང་བྱས་ད་ཙོག་ཙོག་བྱས་དེ་བྱས་རྡོ་རྗེ་རིན་པོ་ཆེ་གི་བྱས། འདི་སྐེད་པ་དེ་ཡར་བསྒྲེངས། དེའི་མིག་དེ་སྣ་ཁུང་དེ་གའི་དེ་ལྟེ་བའི་ཁ་ཐུག་དེ་ཞོག་གསུངས་སོང་། གལ་སྲིད་ང་ཚོ་འོ་འདི་ཨ་ནི་དཔུང་པ་གཉིས་པོ་དེ་དོ་མཉམ་ལ་ཕར་སྤྲད། ལྕེ་དེ་རྐན་རྩེ་ལ་ཡར་སྦྱར། ཨ་ནི་དམིགས་བརྩེ་མ་ཁ་ནས་སྐྱོར་ཐུབ་ན་དྲག་དོན་གོ་ཐུབ་ན་ཡག་ཤོས། ད་ཡག་ཤོས་བྱུང་ན་ནི་དྲག་དེ་ག་ས་ལ་དུ་དུ་རྣལ་འབྱོར་པ་རང་ཉིད་ཀྱིས་གོ་ཐུབ་ཅིག་རེད། ཆེན་པོ་མ་ཐོན་གསུངས་པ་རེད། སྤྱིར་བཏང་སྒོམ་རྒྱབ་པའི་དུས་ཁ་ཐུག་ལ་ཡང་སྒོམ་བྱའི་དམིགས་ཡུལ་ནས་དྲག་སྐད་རྒྱག་ཡག་གི་སྒྲ་དེ་ནས་དྲག་ཆེན་པོ་བྱེད་ཡག་དེ་ཁ་ཐུག་དེ་ལས་སླ་མདོག་ཁ་པོ་ཆེར་དེ་གཞུག་གུ་དེ་ལ་ད་དེ་གནོད་ཞེ་པོ་ཅིག་ཤོར་གི་རེད། སོ་སོས་གོ་ཐུབ་ཙམ་ཞིག་ད་ནམ་རྒྱུན་ང་ཚོ་སོ་སོའི་ཨ་མཆོག་ནང་ལ་ཚུར་གོ་ཐུབ་ཙམ་ཞིག་ང་ཚོ་ནམ་རྒྱུན་ཆུང་ཆུང་ཅིག་སྐྱོར་བསྡད་ཀྱི་རེད་པ། ད་འདི་ཡིས་ང་ཚོ་ད་ལྟ་མཚམས་ལ་བསྡད་བྱས་དེ་འདྲའི་གི་ཐོག་ནས་སྦྱོང་བརྡར་ཟེར་མཁན་ཡོད་མ་རེད་པ། སྔོན་མ་རྒན་རིན་པོ་ཆེ་ཁོ་རང་ཚོ་རྒྱུད་སྨད་ནང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡ་རྒྱུད་སྨད་ཀྱི་ཁྲིད་ཁང་གི་ནང་ལ་ཡ་མཚམས་ལ་སྡོད་སྟངས་ཁོ་དང་པོ་བསླབ་ཡིན་པའི་ཁ་ཐུག་ལ་དེ་ད་དཔེ་ཆ་སྒྲ་འདོན་སྟངས་ནས་བྱས་ད་བསླབ་ཀྱི་རེད་ད། འོ་ད་དེ་རེད། སོ་སོས་གོ་ཚོད་སྐྱོར་ཞེས་རོགས། འོ་ད་དེ་རེད། རྒན་རིན་པོ་ཆེ་སྐྱིད་པོ་ཞེ་པོ་ཅིག་དཔལ་ལྡན་སོ་སོ་དེ་གའི་སྐྱིད་པོ་ཞེ་པོ་ཅིག་སྐྱོར་གྱི་རེད། རྒན་རིན་པོ་ཆེ་ཁོ་རང་གིས་གསན་ཐུབ་ཙམ་ཞིག་ད་དེ་ཁོ་དབུགས་གཏོང་སྟངས་ཡིན་ཕྱིན་ནས་ཅིག་ད་ང་ཚོ་སྦྱོང་བརྡར་བྱེད་ཀྱི་རེད་པ། ཡིན་ནའི་མ་བླ་མས། དབུགས་གཏོང་སྟངས་པུས་མོ་ག་འདྲས་བཞག་དགོས་ཡོད་མེད་ད་སྐེ་འཁྱེར་སྟངས་ད་འོག་མ་ག་འདྲས་བཞག་དགོས་ཡོད་མེད་ཅེས་ཆ་ཚང་ལོག་གང་གི་ཁྲིད་ཁང་ནང་ལ་ད་བསླབ་ཀྱི་རེད་པ། ད་ཨ་འདྲས་རྒྱག་དགོས་སྒོམ། ད་སོ་སོས་གོ་ཐུབ་ཙམ་ཞིག་ཕྱི་ལོགས་ལ་མ་དཔེ་སྐད་ཆེན་པོ་ཞེ་པོ་དེ་འདྲ་མེད་མེད་རྩ་བའི་བསྟན་བྱ་འདྲ་སྐྱོར་གི་མ་བསྡད་པ་བྱས། རྣལ་འབྱོར་པ་རང་ཉིད་གོ་ཐུབ་ཙམ་སྐྱོར་ཤེས་ན་ཏག་ཏག་ཅིག་རེད། ད་21་ཙམ་ཞིག་གོ་སྐྱོར་ཚར་བའི་རྗེས་དེ་ལ་ཡང་བདུད་རྩི་འབེབས་སྦྱང་བྱེད། ད་ཡག་པོ་ཞེ་པོ་ཅིག་ད། ཨ་ལས་ཨང་དང་པོ་དང་རྐྱང་ལ་ཡང་ཡི་གེ་སྤྱི་བོ་ཡི་གེ་ཡོད་དེ་འཇུག་གི་བྱང་གི་སྐུ་དེ་ལས་བདུད་རྩི་དཀར་པོ་དམར་པོ་སེར་པོ་སྔོན་པོ་དེ་འདྲའི་འདྲ་མ་འདྲ་དེ་འདྲའི་བབས། མགྲིན་པ་ལ་ཡོད་དེ་འཇུག་གི་སྤྱན་རས་གཟིགས་དེ་ལས་བབས། ཐུགས་ཀ་ལ་ཡོད་དེ་འཇུག་གི་གསང་བདག་ཕྱག་ན་རྡོ་རྗེ་ནས་བབས། ཡི་གེ་སྤྱི་བོ་ལ་ཡོད་དེ་འཇུག་གི་བྱང་གི་སྐུ་ལུས་ནས་མར་བབས་དེ་འཇུག་གི་བདུད་རྩི་འདི་ངོ་བོ་ཤེས་རབ་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པ་བདུད་རྩིའི་རྣམ་པ་བྱས་ནས་སོ་སོའི་སྤྱི་བོ་ཚངས་པའི་བུ་ག་ནས་མར་བབས་དུས་ད་ལྟ་ཤེས་རབ་པའི་འཕགས་པ་འཇམ་དཔལ་དང་གཉིས་སུ་མེད་པ་ལྟ་བུར་བྱ། སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་མར་བབས་ཡོད་དེ་ངོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པ་བདུད་རྩིའི་རྣམ་པ་བྱས་ནས་མར་བབས་ཏེ་འཇོག་ཕྱག་རྡོར་གྱི་ཐུགས་ཀ་ནས་མར་བབས་ཡོང་སྐུ་ལུས་ཀྱི་ཐོག་ནས་མར་བབས་ཡོང་དེ་ངོ་བོ་ནུས་པ་ཡིན་པ་གང་ཞིག་གཅིག་ལ་མཐུ་སྟོབས་ནུས་པ་གཟི་བརྗིད་དབང་ཐང་ས་དེ་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པ་བདུད་རྩིའི་རྣམ་པ་བྱས་ནས་ད་དེ་འདྲའི་གི་ཐོག་ནས་མར་བབས་ནས་སོ་སོ་ལ་ཡང་ཤེས་རབ་བྱས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བྱས། ཨ་ནི་ནུས་པ། མཁྱེན་བརྩེ་ནུས་གསུམ། ད་མཁྱེན་པའི་ཡོན་ཏན་ཟེར་དུས་ཤེས་རབ་བྱས། བརྩེ་བའི་ཡོན་ཏན་ཟེར་དུས་བྱང་ཆུབ་སེམས་བྱས། ནུས་པའི་ཡོན་ཏན། དེ་གའི་གང་ག་ཕྱིན་ན་རིགས་གསུམ་མགོན་པོ་དང་དཔེ་དབྱེར་མེད་ཆགས་སོང་ས་ད་དེ་འདྲ་གི་བསམ་བཏང་དགའ་ཚོར་སྒོམ་དེ་ཡང་བྱེད། ད་དེ་སྒོམ་རྒྱུ་ད། ད་འདི་ཏོག་ཙམ་ཞིག་ང་ཚོ་ལས་སླ་དེ་རེད། ཁག་ཙམ་ཅིག་བསམ་བློ་བཏང་པ་ཡིན་ན་ནི། རྗེ་རིན་པོ་ཆེ་གི་སྤྱི་བོ་རེད། མགྲིན་པ་རེད། ཐུགས་ཀར་དེ་ཚོ་གང་ག་ལ་ཡང་བྱང་ཕྱི་ནང་གསང་གསུམ་གསལ་བཏབ། རྒྱལ་ཚབ་ཐམས་ཅད་མཁྱེན་པའི་སྤྱི་བོ་མགྲིན་པ་སྙིང་ག་ལ་ཡང་སྤྱན་རས་གཟིགས་ཕྱི་ནང་གསང་གསུམ་གསལ་བཏབ། མཁས་གྲུབ་ཐམས་ཅད་མཁྱེན་པའི་སྐུ་ལུས་ཀྱི་སྟེང་དུ་ཕྱག་རྡོར་ཕྱི་ནང་གསང་གསུམ་གསལ་བཏབ་བྱས། སྡོམ་བརྩོན་སྡོམ་པའི་གསུམ་གསུམ་བྱས་ཀྱང་དགུ་བྱས། དེ་གང་ལ་གསུམ་བྱས་རྗེས་10 11 12་བསམ། ཡབ་སྲས་གསུམ་བྱས། ཡབ་སྲས་རེ་རེའི་སྒང་ལ་ཡང་སེམས་དཔའ་སུམ་བརྩེགས་བསམ་བློ་བཏང་དུས་དང་མི་འགྲིག་པ་གསུམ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 ་བསམ་བཏང་འགྲོ་གི་ཡོད་རེད་པ། ད་སོ་སོ་ཏོག་ཙམ་དཀའ་ལས་ཁག་པོ་ཡོད། སྐུ་མདོག་འདྲ་མི་འདྲ། ལྷག་པར་དུ་ད་ལྟ་དེ་ཕྱག་རྡོར་གྱི་དེ་བསམ་བློ་བཏང་དགོས་དུས་ད་ལྟ་མང་པོ་བསམ་བློ་བཏང་དགོས་དུས་ད་ཏོག་ཙམ་ལྕགས་སྲིན་པོ་ཆགས་དགོས་རེད། ད་དེ་ལ་ད་ལྟའི་ད་ག་ནང་བཞིན་བྱས་ནས་སྒོམ་ཤེས་ན་ད་དེ་ཡག་ཤོས་ནང་ཡག་ཤོས་དེ་བ་ད་དེ་ཆགས། གསལ་ཤོས་ནང་གི་གསལ་ཤོས། འོ་ད་དེ་བདུད་རྩི་འབེབས་སྦྱང་འདི། འོ་ད་དེ་ག་ནས་བྱེད་དགོས་ཀྱི་ཡོད་ད། ད་དེ་ལ་ཡང་ང་ཚོ་ད་ལྟ་འགྲེལ་བཤད་མར་རྒྱག་སྟངས་ཐོག་ནས་བལྟས་འདོད་དུ་ཕྱི་གསུམ་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་བཏབ་པ་ཟེར་གཅིག་རེད། ཕྱི་གསུམ་པ་གསལ་བྱེད་ལབ་དུས་ད་ལྟ་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཞེས་བྱས། ད་དེ་འདྲ་གི་བྱང་ཆུབ་ཀྱི་སེམས་དཔའི་གཅིག་གི་བདག་ཉིད་ཅན་ཡིན་འདི་མགྱོགས། ད་ལྟ་ང་ཚོས་བཤད་ན་སྤྱིར་བཏང་རྗེ་བཙུན་འཇམ་པའི་དབྱངས་ཟེར་ལབ་དུས་ད་ལྷ་སྐུ་རྣམ་ཅན་གྱི་བཟོ་ཞིག་རེད་པ། ལྷའི་རྣམ་ཅན་དེ་ནས་ལོངས་སྐུ་རྣམ་ཅན་གྱི་བཟོ་ཞིག་དབུ་སྐྲ་ཡོད་པ་བྱས། འདིའི་ཕྱག་གདུབ་དང་གཅིག་སྙན་རྒྱན་ལ་སོགས་པ་དེ་ཚོ་གང་ག་ཆ་ཚང་ཡོད་པ་བྱས་བྱས། རབ་བྱུང་གི་རྣམ་ཅན་མིན་པ་བྱས། ཁྱིམ་པའི་ཆ་ལུགས་བཟོ་ཞིག་ཡོད་དུ་ཡོད་རེད་ཅེས་དེ་འདྲ་ཅིག་ང་ཚོ་བསམ་སྟངས་དེ་སྐྱོར་བ། ཕྱི་ལོགས་ལ་ཡང་དེ་འདྲའི་ལྟ་བུ་ཅིག་མཐོང་དུས་ཡང་དེ་ག་རེ་ཟེར་ལབ་དུས་ད་ཕྱོགས་བཅུའི་སྐྱེ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གའི་ཤེས་རབ་རྡོག་དུ་མ་སོང་ན་གོང་བུ་དུ་མ་སོང་ན་ཚུལ་གཅིག་ལ་སྒྲིལ་ཡིན་པའི་ཁུལ་དུ་དེ་ནི་རྗེ་བཙུན་འཇམ་དབྱངས་ཆགས་སོང་། ཕྱོགས་བཅུའི་སྐྱེ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གའི་བཙན་དབང་དེ་དང་བྱམས་སྙིང་བྱང་ཆུབ་ཀྱི་སེམས་དེ་ཐུགས་རྗེ་ཆེ་ནས་སེམས་པ་བཟང་པོ་དེ་ཚུལ་གོང་བུ་དུ་མ་སོང་ན་ཕྱོགས་གཅིག་ལ་ཚུར་སྒྲིལ་ཡིན་པའི་ཁུལ་དུ་དེ་སྤྱན་རས་གཟིགས་ཆགས་སོང་བ། ཕྱོགས་བཅུའི་སྐྱེ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གི་མཐུ་སྟོབས་ནུས་པ་གཟི་བརྗིད་དབང་ཐང་དེ་གཞོང་གཅིག་ལ་ཚུར་སྒྲིལ་ཡིན་པའི་ཁུལ་དུ་དེ་ལ་ཡོན་ཏན་དུ་ག་རེ་ཟེར་དུ་གསང་བདག་རྗེ་རིན་པོ་ཆེ་གི་གཟི་བརྗིད་དབང་ཐང་ག་འདྲས་དུ་དེ་གལ་སྲིད་དེ་ཟང་ཟང་ནི་རི་པས་གསུངས་སོང་བ། དང་པོ་དུ་བ་མཇལ་ཁ་ཡོན་ཏན་དུ་དཔེ་ཁྱོན་ནས་ཞེད་སྣང་འདྲ་གི་གཅིག་ཤུམ་ཤུམ་བཞག་ཁྲིད་ལས་ཚོད་ཚོད་དུ་ལྷོད་ཤིག་གི་དུ་ཡ་གཅིག་ད་ཁྱད་མཚར་ཞེ་པོ་ཅིག་རྗེ་རིན་པོ་ཆེ་དེ། ད་གཟི་བརྗིད་དབང་ཐང་ག་འདྲ་འདུག་ད་སུ་གཅིག་གིས་ཉི་མ་བྱེ་བ་ལྟ་བུ་ཅིག་ཆ་ཚང་མ་ལས་ཁྱོན་ནས་གཟི་བརྗིད་དབང་ཐང་གིས་མི་བཟོད་པ་ལྟ་བུ་ཅིག་རྗེ་རིན་པོ་ཆེ་ལ་འདུག་མ་གཞི་བྱས་ན་དགེ་སློང་ཉམ་ཆུང་ཞིག་རེད། འོ་ད་དེ་གའི་གང་ག་ཕྱི་ལོགས་ནས་བལྟས་དུས་དེ་དང་རྒྱལ་དབང་ཀུན་གྱི་མཁྱེན་རབ་ཀྱི་བདག་ཉིད་དེ་རྗེ་བཙུན་འཇམ་དབྱངས་ཞེས་ནས་མི་ཕར་ཕྱོགས་དེ་ཚང་དེ་མགྱོགས་སུ་ཞིག་འདུག་སྤྱན་རས་གཟིགས་ཟེར་དུས་ཚུར་ཕྱོགས་དེ་ཕྱག་བཞི་པ་བྱེད་རྒྱུ་གསང་བདག་ཕྱག་ནོར་ཟེར་དུས་དུ་དྲག་པོའི་རྣམ་པ་བྱས་བྱས། ང་ཚོ་ཅིག་སྒོར་ཅིག་ཞེ་པོ་ཅིག་མ་ཚོད་པ་ནི་སྲུང་མའི་རྣམ་པ་འདྲ་པར་ཅིག་གི་ཐོག་ནས་མར་སླེབས་དུས་མགྱོགས་སུ་ཅིག་བྱས་བྱས་མི་འགྲུབ་པར་ཅིག་གསུམ་འདུག་ཕྱི་ལོགས་དེ་གསུམ་འདུག་སྟེ་ཡག་པོ་ཅིག་བསམ་བློ་བཏང་དུས་དུ་རྗེ་རིན་པོ་ཆེ་དེ་དེ་གསུམ་ཀ་ལོག་གི་བདག་ཉིད་ཅན་རེད་འདུག་དེ་གསུམ་ཀ་ལོག་གི་བདག་ཉིད་ཅན་རེད་འདུག་རྗེ་རིན་པོ་ཆེ་ཡུམ་གྱི་མནལ་ལམ་ཡང་མཐོང་ཡིན་པའི་དགོང་དག་དེ་ལ་ཡང་ཡབ་ཀྱིས་ལྕང་ལོ་ཅན་ནས་ནི་གསང་བདག་ཕྱག་ན་རྡོ་རྗེ་དྲིལ་བུ་གཡུགས་སོང་བསམ་ས་ཅིག་རྡོར་དྲིལ་གཡུགས་སོང་བསམ་ས་ཅིག་དེ་ཡུམ་གྱི་ཁོག་པ་ནང་འཛུལ་སོང་བསམ་དེ་འདུག་རྗེ་རིན་པོ་ཆེ་ཡུམ་གྱི་མནལ་ལམ་ནང་ཕར་འགྲོ་དུས་དུ་མི་མང་པོ་ཞེ་པོ་ཅིག་ཅིག་ད་གཉིད་ལམ་གྱི་ནང་ལ། འདི་གཟིམ་ཁང་འདི་ནང་ལ་རྒྱུགས་བྱས་འདི་སྤྱན་རས་གཟིགས་དེ་ཕེབས་སོང་ཞེས་ནས་ད་དེ་མཇལ་ཁ་བཏང་རོགས་བྱེད་ཞེས་ནས། ཨ་མ་ལགས་ཁོ་རང་གི་ཁོག་པ་དེ་འདུག་སེ་ཕར་ཁ་ཕྱེ་དུས་དུ་འདུ་ཁང་གཅིག་སྒོ་ཕྱེ་བ་ནང་བཞིན་ཞེས་ནས་དེ་ནང་ལ་སྤྱན་རས་གཟིགས་སྐུ་རྐྱང་རྐྱང་གི་རྒྱག་དེ་འདྲའི་གི་ཡ་མཚན་པོ་དེ་འདྲ་བྱུང་སོང་། འཇམ་པའི་དབྱངས་ཡིན་པ་དེ་དེ་གསལ་པོ་གསལ་རྐྱང་རང་བྱས་ནས་འཇིགས་བྱེད། ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡང་འཇིགས་བྱེད་ཞལ་གཟིགས་བྱས་སང་གནངས་ད་ཚོད་ཙམ་ལ་ང་ལུང་པ་མི་གི་ད་མི་གི་སླེབས་ཡོང་ཞེས་ནས་དེ་དུས་ཁྱེད་རང་གིས་ང་བདག་པོ་རྒྱོབ་ཨ། ཞུ་གོ་སང་གནངས་ད་ག་དུས་ད་རྗེ་རིན་པོ་ཆེ་ཕེབས་བྱས་དགུང་ལོ་3་ཆགས་ད་རེད། ད་ཏག་ཏག་ཕ་གི་འཇིགས་བྱེད་ཞལ་གཟིགས་ནས། ད་ང་བདག་པོ་རྒྱག་རོགས་བྱེད་ཞེས་ནས། འོ་ད་དེ་འདྲ་རེད། ད་དེ་ཚོ་ད་ང་ཚོ་གསལ་པོ་གསལ་ཨ་ནི་རྗེ་རིན་པོ་ཆེ་གི་མཁྱེན་རབ་ཀྱི་ཆ་ནས་བསམ་བློ་བཏང་སོང་ན་འཇམ་པའི་དབྱངས་རེད། རྩ་བ་སྙིང་རྗེ་ཆེན་པོའི་བདག་ཉིད་ཀྱི་ཐོག་ནས་བཤད་སོང་ན་སྤྱན་རས་གཟིགས་དང་མི་གཉིས་པ་རང་རེད། མཐུ་སྟོབས་ནུས་པ་དེ་འདྲའི་གི་ཐོག་ནས་གཟི་བརྗིད་དབང་ཐང་གི་ཐོག་ནས་བཤད་སོང་ན་གསང་བདག་ཕྱག་ན་རྡོ་རྗེ་རང་རེད། ཕྱི་གསུམ་པ་གསལ་བྱེད་ས། ཕྱི་རོལ་གྱི་ཆ་ནས་གཅིག་པ་གཅིག་རྐྱང་མཚུངས་ཤག་མ་འདྲ་བ་ག་གེ་ཅིག་མི་འདུག་ད་འདི་འདྲས་ཅིག་བསམ་བློ་བཏང་པའི་སྟེང་ནས་ཡང་དམིགས་བརྩེ་མ་བསགས། ཡང་དམིགས་བརྩེ་མ་སྔ་དགོང་དེ་ཚར་21་རེད་པས་ཚར་10་རེད་པས་ཚར་9་རེད་པས་དེ་འདྲས་ཅིག་བསགས་བྱས། ཡང་འདིའི་གཞུག་གུ་དེ་བདུད་རྩི་འབེབས་སྦྱང་བྱས། རེ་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 བྱས་ནས་འབེབས་སྦྱང་བྱས་ནས་འགྲིག་ཡང་གཅིག་གི་ཤེས་རབ་ཆེ་བཙན་དབང་ཆེ་ནུས་པ་ཆེ་མཁྱེན་བརྩེ་ནུས་གསུམ་གྱི་བདུད་རྩི་དེ་གཅིག་ཏུ་འདྲེས་ནས། དེ་འདྲའི་གི་ཐོག་ནས་རང་གི་ལུས་ཐམས་ཅད་ལ་གང་ག་ཕར་གང་བྱས་དེ་འདྲའི་གི་ཐོག་ནས། ཕྱིའི་གཅིག་ནད་གདོན་སྡིག་སྒྲིབ་ལ་སོགས་པ་ཐམས་ཅད་ལ་དག་ཨ་ནི་ནང་གི་གཅིག་མི་ཤེས་རྨོངས་པ་ལ་སོགས་པ་དེ་གི་གང་ག་ཕར་སེལ། ད་མི་ཤེས་པའི་རྨོངས་པ་སེལ། རང་གཅེས་པར་འཛིན་པའི་གཅེས་འཛིན་སེལ། མཐུ་སྟོབས་ནུས་པའི་བདག་ཉིད་ཅན་དེ་འདྲ་ཅིག་ཆགས་སོང་བསམ་པ་ད་དེ་བསམ་སྟངས་དེ་རེད། འདི་ཕྱི་གསུམ་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར་དུས་པ་དེ་དེར་གདའ། དེ་ནས་ཡང་བདུད་རྩི་འབེབས་སྦྱང་ལ་སོགས་པ་གང་ག་བྱས་ཚར་ནས་ཡང་དམིགས་བརྩེ་མ་སྔ་དགོང་དེ་འདོན་བྱས། ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་དུས་པ་དེ་དེ་གཅིག་རེད། དམིགས་བརྩེ་མ་འདྲེན་སྟངས་འདི་མི་འགྲུབ་པ་ཅིག་ཁག་གསུམ་གྱི་སོ་ཞིག་འདྲེན་དགོས་ཀྱི་ཡོད། ཕྱི་གསུམ་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར་ནས་གཅིག་བྱས། ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ནས་གཅིག་བྱས། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར། དམིགས་བརྩེ་མ་དེ་21 21་ཙམ་བྱས་བྱས་གཅིག་གི་ཚར་གསུམ། བདུད་རྩི་འབེབས་སྦྱང་ཐེངས་མ་གསུམ་བྱེད་དགོས་ཀྱི་ཡོད་ད། ད་ནང་ཡོན་ཏན་དེ་ལྡན་ལ་ཡོན་ཏན་དང་། རྗེ་བཙུན་འཇམ་པའི་དབྱངས་ལ་ཡང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནང་ནས་ག་རེ། ཞིང་འདིར་སྟོན་པའི་འཁོར་དུ་བྱོན་ཏེ་འཇོག་གི་དགེ་ཕྲུག་གི་ཚུལ་དུ་བྱོན་ཏེ་འཇོག་གི་དེ་གའི་ནང་ནས་མཁྱེན་རབ་ཆེ་ཤོས་ནང་གི་ཆེ་ཤོས་དེ་རྗེ་བཙུན་འཇམ་པའི་དབྱངས་ཆགས། ད་མ་འོངས་པ་ན་རྗེ་བཙུན་བྱམས་མགོན་གྱི་བསྟན་པ་བཤད་ཡག་འདི་དག་ག་འདྲ་ཡིན་ན་མིན་ན་མི་ཤེས་མ་གཏོགས་ཅིག་གི་ད་ལྟའི་གནས་སྐབས་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་ལས་ལྷག་ཅིག་ད་སུ་གཅིག་ལ་མ་བྱུང་བ་རེད། སྟོན་པ་བཀའ་དྲིན་ཅན་གྱི་འཁོར་དེ་གའི་ནང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདྲའི་གི་ཐོག་ལ་ད་རླབས་ཆེ་ཤོས་ནང་གི་ཆེ་ཤོས། བྱང་ཆུབ་སེམས་དཔའ་ནང་ཕན་ཚུན་གྱི་རྒྱ་འགྲན་མི་ཐུབ་པ་ཐུབ་པ་དེ་ད་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ཀྱི་སྙིང་རྗེ། འཇམ་པའི་དབྱངས་ཀྱི་ཤེས་རབ་དང་སྤྱན་རས་གཟིགས་ཀྱི་སྙིང་རྗེ་དང་ཕྱག་ན་རྡོ་རྗེའི་མཐུ་སྟོབས་ཀྱིས་ང་ཚོ་ནང་བཞིན་དཔེ་ཆ་ནང་ལ་ཡོད་རེད་པ། མཐུ་སྟོབས་ནུས་པ་དེ་ཕྱག་ན་རྡོ་རྗེ་ནང་བཞིན་ཁྱོན་ནས་འཁོར་ཡོད་མ་རེད། ཕྱག་ན་རྡོ་རྗེའི་སྐུ་འདུག་ཕྱིན་ནས་ཡང་བཞེངས་ཡིན་པ་ཁུ་ཐུག་ལ་ཁྲོ་བ་ཞེ་སྡང་ཐམས་ཅད་ལ་གང་ག་ད་ཞེད་སྣང་གི་ལག་ཆ་ཡི་ཤོར་འགྲོ་གི་ཡོད་རེད། གཟི་བརྗིད་དབང་ཐང་ཞེ་པོ་ཅིག་གསུངས་པ་རེད་པ། འཇམ་པའི་དབྱངས་ལ་ཡང་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་ག་འདྲས་ཅིག་ལྡན་ཏེ་ནས་དེ་ཐམས་ཅད་ལ་གང་ག་རྗེ་རིན་པོ་ཆེ་ལ་ལྡན་ཏེ་ཡོད་རེད། སྤྱན་རས་གཟིགས་ལ་ཡང་བྱམས་དང་བརྩེ་བའི་ཡོན་ཏན་ག་འདྲས་ལྡན་ཏེ་ནས་དེ་རྗེ་རིན་པོ་ཆེ་ལ་ལྡན་ཏེ་ཡོད་རེད། གསང་བདག་ཕྱག་ན་རྡོ་རྗེ་ལ་ག་འདྲས་བསྟེན་འདོད་ན་དེ་རྗེ་རིན་པོ་ཆེ་ལ་བསྟེན་འདོད་ཡོད་རེད་ཕྱི་ནང་གི་ཡོན་ཏན་གྱི་ཆ་ནས་རྗེ་རིན་པོ་ཆེ་ཡང་དེ་གསུང་ག་ལོ་རེད། ཧ་ལས་པ་ལྟ་བུ་ཞིག་རེད་བསམ་བསམ་དེ་འདྲས་ཀྱི་ཐོག་ནས་གསོལ་བ་བཏབ་པ་དེ་ལ་ནང་ཡོན་ཏན་དེ་འདྲས་ཀྱི་སྒོ་ནས་གསོལ་བ་འདེབས་པ་ཕྱི་ནང་བ་དེ་དེ་རེད་ད། དེ་གཉིས་པ་དེ་རེད་ད། ད་དེ་ནས་ཡང་དམིགས་བརྩེ་མ་བསགས་རྗེས་དམིགས་བརྩེ་མ་ད་ལྟ་ང་ཚོ་དམིགས་མེད་བརྩེ་བའི་གདན་སྤྱན་རས་གཟིགས་བྱས་ནས་སྔགས་འཁོར་དེ་བསགས། ཡང་དེ་ནས་བདུད་རྩི་འབེབས་སྦྱང་བྱས། ཡང་དེ་ནས་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་བྱས་རྗེས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གའི་མཁྱེན་རབ་ལྷ་ལ་ཤར་ཏེ་བརྗོད་དེ་འཇམ་དཔལ་དབྱངས་བྱས། ཁོ་རང་ཚོ་གཅིག་ཕྱོགས་གཅིག་ཏུ་དྲིལ་འདུག་ད་འདི་ང་ཚོ་གོ་བའི་ཐོག་ནས་བསམ་བློ་བཏང་ཆོག་གི་འདུག་སྔོན་མ་ང་འདི་གོ་ཁག་པོ་བྱོས། ཁྱེད་ཚང་སངས་རྒྱས་སོང་ན་གང་ག་བདུད་གཅིག་པུ་ཆགས་འགྲོ་གི་ཟེར་དུས་ག་རེ་སྲིད་དུས་ན་སོང་ཟེར་གཅིག་འདིའི་ཐོག་ལ་ངས་རྟགས་གསལ་བཏང་མྱོང་ཡོད། དམ་བཅའ་བཏུ་བ་ལས་ལན་རྒྱག་མྱོང་འདྲ་ཡོད་དེ་དམིགས་བསལ་གྱི་གཅིག་གི་སེམས་ཀྱི་ནང་ལ་ཡ་ཞེ་པོ་འདྲ་ཅང་རག་མ་སོང་། ད་དེ་དུས་ཆོས་ར་དང་པོ་འགྲིམ་བསྡད་པའི་ཁ་ཐུག་ལ་རེད་པ། ད་གཞུག་གུ་ཕར་ཕྱིན་བསྟན་གཞན་དོན་དོན་གཉེར་གྱི་འདུན་པ་བྱས་རང་དོན་དོན་གཉེར་གྱི་འདུན་པ་བྱས་དུ་བ་བསམ་བློ་བཏང་ཕྱིར་སུ་100%་བདུད་གཅིག་པ་རེད་ཤག 100%་དེ་བཞག་དགོས་ཀྱི་འདུག་བསམ་བསམ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་བདུད་གཅིག་པ་རེད་ཟེར་དུས་ད་གའི་ལམ་ནས་ལབ་ཡག་སྐད་མ་ཐེབས་པའི་བཟོ་འདྲ་ཞིག་ཆགས་སོང་བ་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སངས་རྒྱས་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆགས་སོང་མིན་ན་སྔོན་སློབ་པ་ལ་ང་ནས་ང་ཚོ་གཞན་དོན་དོན་གཉེར་གྱི་འདུན་པ་བཅངས་ཡོང་དུས། ཁྱེད་རང་འཕགས་པ་འཇམ་དཔལ་ནང་བཞིན་ཆགས་པ་ཤོག་བསམ་བསམ་ང་དེ་འདྲའི་གི་གཞན་དོན་གཉེར་འདུན་པ་བཅངས་མྱོང་ཡོད་རེད། མི་ཤེས་རྨོངས་པ་འདི་འདྲས་ཅིག་འཕྲད་དེ་སྐྱོ་གི་དེ་འདྲའི་གི་ཅིག་ད་མི་དེ་འདྲ་ལ་ཡ་ད་ང་འདི་ཁོ་ལ་ཡ་འཇམ་དབྱངས་ནང་བཞིན་ཆགས་པ་ཤོག་བསམ་བསམ་ང་དེ་འདྲའི་གི་ཐུགས་སྨོན་གནང་རྒྱུ་ཡོད་རེད། ཨ་ནི་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དེ་འདྲའི་གི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་རང་འདོད་ཤུགས་ཆེན་པོ་ཞེ་པོ་ཅིག་དེ་ད་མི་འདིའི་མདུན་ལ་ཡ་ང་དཔེ་སྤྱན་རས་གཟིགས་ནང་བཞིན་ཆགས་པ་ཤོག་བསམ་བསམ་ང་དེ་འདྲའི་གི་བསམ་ཚུལ་འདྲ་སྦྱང་མྱོང་ཡོད་རེད། གཟི་བརྗིད་དབང་ཐང་ཁྱོན་ནས་མེད་དུ་གྱུར་མི་ཁ་ཤས་དངོས་གནས་ཅིག་ཁྱོན་ནས་དབང་ཐང་ཁྱོན་ནས་མེད་དུ་གྱུར་སོ་ཏི་སྐམ་པ་ཐལ་ཆུ་རུ་ཞེ་པོ་དེ་འདྲ་རེད་པ། གུ་ལོག་ཁོ་ནི་གཟི་བརྗིད་མེད་དུ་ལྟོ་དེ་ནི་མེད་དུ་གྲལ་ལ་བཞག་ནས་གཟི་བརྗིད་མེད་རྒྱུ་ཐལ་ཆུ་ཆུ་དེ་འདྲས། བསོད་ནམས་དཔེ་ཆ་ཚང་རྫོགས་ཚར་མི་འགྲོ་བསམ་བསམ་ཚུལ། འོ་དེ་འདྲས་ཀྱི་རིགས་དེ་ལ་ཡང་ང་གསང་བདག་ཕྱག་ན་རྡོ་རྗེ་ངོ་བོ་ལ་སྡང་བ་ཤོག་བྱས་ནས། གཞན་དོན་དོན་གཉེར་གྱི་འདུན་པའི་ནང་ལ་ཡང་སངས་རྒྱས་ཐམས་ཅད་ལ་གང་ག་དེ་ལྟ་དེ་ལྟ་བུ་བྱས་ཙང་མ་འོངས་པ་ན་འཇམ་དབྱངས་ལ་སྡང་གི་རེད། མ་འོངས་པ་ན་གསང་བདག་ལ་སྡང་གི་རེད། མ་འོངས་པ་ན་སྤྱན་རས་གཟིགས་ལ་སྡང་གི་རེད། དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཁྱོན་ནས་ཡོད་མ་རེད། དཔེར་ན་ངས་ད་ལྟ་དེ་འདྲ་ཅིག་ཁ་ཐུག་ལ་ཡང་རྒྱལ་མཆོག་འབྲོམ་སྟོན་པ་ཆེན་པོ་ནང་བཞིན་སྤྱན་རས་གཟིགས། ད་ངས་འདུག་སེ་ཕར་བལྟས་དུས་ན་ཇོ་བོ་རྗེ་གཅིག་པ་རྐྱང་ཇོ་བོ་རྗེ་རྣམ་ཐར་མར་ཀློག་ཡོང་དུས་དེ་རྣམ་ཐར་ཁ་ཐུག་དྲན་ཡོང་གི་འདུག་ག་ད་དཔེ་ཆ་ཡག་ག་ཤོར་ཉམ་ཆུང་ང་ཤོར་ཐུགས་སེམས་བཟང་ང་ཤོར་བརྩེ་བ་ཆེ་ང་ཤོར། ཨ་མ་མ་ཇོ་བོ་རྗེ་དེ་མི་གཉིས་པ་ད་རྗེ་བླ་མའི་ཕལ་ཆེར་དེ་འདྲ་བྱུང་ཟེར་འདུག་ག་ཉམ་ཆུང་ཞེ་པོ་ཅིག་ད་མ་འོངས་པ་ན་ཡང་མི་ནད་པ་གཅིག་གི་ངོ་ལ་ཡང་ང་སངས་རྒྱས་སྨན་བླ་ལ་སྡང་བ་ཤོག་བསམ་བསམ་བློ་བཏང་། རྨོངས་པ་གཅིག་གི་ངོ་ལ་ཡང་ང་རྗེ་བཙུན་འཇམ་དབྱངས་ངོ་བོ་ལ་སྡང་ཅིང་ངས་མཁྱེན་རབ་དཔེ་འཕགས་པ་འཇམ་དཔལ་ནང་བཞིན་བྱས་བཟོ་ཐུབ་པ་བྱེད་ངོ་ཤོག་བསམ་བློ་བཏང་། མ་འོངས་པ་ན་ང་སངས་རྒྱས་པའི་སངས་རྒྱས་ཀྱི་ཆ་ལ་ཡང་འཇམ་དབྱངས་གཅིག་བཞག་དགོས་ཤིག་རེད། ད་ང་སངས་རྒྱས་པའི་སངས་རྒྱས་ཀྱི་ཆ་ལ་འཇམ་དབྱངས་ཡོད་རེད། རྗེ་རིན་པོ་ཆེ་སངས་རྒྱས་པའི་སངས་རྒྱས་ཀྱི་ཆ་ལ་འཇམ་དབྱངས་ཡོད་རེད། འཇམ་དབྱངས་ཁོ་རང་སངས་རྒྱས་པའི་ཆ་ལ་འཇམ་དབྱངས་ཡོད་རེད། རྒན་རང་སངས་རྒྱས་པའི་ཆ་ལ་འཇམ་དབྱངས་ཡོད་དེ། ད་འཇམ་དབྱངས་དེ་གི་གང་ངོ་བོ་གཅིག་པ་རེད། མ་འདྲ་ཁ་ཁྱེར་ཡོང་བ། གཞན་དོན་གཉེར་གྱི་འདུན་པ་གོང་འཕེལ་དུ་གཏོང་སྟངས་སྦྱང་སྟངས་ཀྱི་ཆ་ནས་གཅིག་པ་རེད་འགྲོ་གི་ཡོད། ང་འདྲ་ཅིག་ལ་སྐྱིད་པ་ཤོག་ང་འདྲ་ཅིག་ལ་སྐྱིད་པ་ཤོག་ཟེར་ནས་སྲིད་ལན་སྲིད་པའི་ཁ་ཕྱོགས་དེ་མ་སོང་ནས་ཕར་ཅིག་བཟོས་དུས་ད་ཏག་ཏག་ད་ག་འགྲོ་བསྡད་ཀྱི་འདུག་སྡུག་སུ་ངོ་ནས་དེ་འདྲ་ཡོང་ཆོག་གི་ནི་ཡག་སུ་ངོ་ནས་གཞན་དོན་དོན་གཉེར་གྱི་འདུན་པ་བྱས་ནས་ཡོང་མ་ཆོག་པ་སྲིད་ཁྱེད་ཡོང་མ་རེད་པ། ད་ལས་ཀྱི་འཕེན་པའི་འགྲོ་སྟངས་དེ་ད་གཞུག་གུ་ངས་འདི་གོ་བ་དེ་རག་རེད། ཨེ་ནི་སེམས་ནང་ལ་སྐྱིད་པོ་བྱུང་། ད་འདིའི་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བཀོད་ནས་གསོལ་བ་བཏབ་པ་ཟེར་དུས་བ་ད་དེ་ག་རང་ཡིན་ད། ད་ང་ཚོ་དགོངས་པ་བཞེས་ཨ། འཇམ་དབྱངས་འདི་ང་ཚོ་ཐུགས་སུ་ཕར་བལྟས་དུས་དེ་དུ་མཁྱེན་རབ་ཀྱི་བདག་ཉིད་ཀྱི་གོང་བུ་ཡིན་པའི་བཟོ་གཅིག་ཕྱག་རྡོར་འདི་མཐུ་སྟོབས་ནུས་པའི་བདག་ཉིད་ཡིན་པའི་བཟོ་གཅིག་སྤྱན་རས་གཟིགས་འདི་བྱམས་པ་དང་སྙིང་རྗེའི་བདག་ཉིད་ཡིན་པའི་བཟོ་གཅིག་ང་ཚོའི་ངོས་ནས་ཕར་བལྟས་དུས་དུ་ཁོ་རང་ཚོ་ངོ་བོ་ཁ་ཁ་ཡིན་པའི་བཟོ་གཅིག་ལོགས་ཀ་ལོགས་ཀ་བྱས་ནས་ལྷ་སྐུ་མདོག་རེད། ཕྱག་མཚན་རེད། དབྱིབས་གཟུགས་རེད། དེ་འདྲའི་གི་ཐོག་ནས་མ་འདྲ་བ་གསུང་གི་སུ་བྱེད་པའི་བཟོ་གཅིག་ཡོད་རེད་པ་ད། རྗེ་རིན་པོ་ཆེ་དེ་གའི་གསུང་ག་ལོ་རེད་ཟེར་དུས་ཨ་ནི་དེ་གའི་ལས་ཀྱང་ལྷག་ཙམ་འདྲ་པར་ཅིག་ཕལ་ཆེར་ཆགས་པའི་བཟོ་གཅིག་ད་འདི་ནས་གང་འཚམ་ཅིག་ནས་དེ་གའི་ཆ་ཚང་ཚར་སོང་། ཨ་ནི་དེའི་དཀྱིལ་དེ་ད་ལྟ་ང་ཚོ་སྙན་བརྒྱུད་གསོལ་འདེབས་དེ་ཁྱེར་ཤོག་ད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་རྒྱལ་མོ་འོ་མ་འཇམ་དབྱངས། བདུད་དཔུང་མ་ལུས་འཇོམས་པའི་གསང་བའི་བདག་གང་ཞིག་བརྗོད་པའི་ཚོགས་ཀྱི་ཙོང་ཁ་པ་ལ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་སོ། མཁས་པ་ལུང་གི་ཡོན་ཏན་ཀུན་ལྡན་པ། མྱུར་དུ་ཁྱེད་རང་ཐོབ་ཏུ་བྱིན་གྱིས་རློབས། ད་དེའི་གཞུག་གུ་དེ་དེ་21་བསགས། ཡང་དེ་ནས་བདུད་རྩི་འབེབས་སྦྱང་བྱས། ཡང་དམིགས་བརྩེ་མ་བསགས། ཡང་དེའི་གཞུག་གུ་དེ་གྲུབ་པ་སྟོང་པ་ཡོན་ཏན་ཀུན་ལྡན་པ་བྱས་ནས་ཡང་བདུད་རྩི་འབེབས་སྦྱང་བྱས། ཡང་དེའི་གཞུག་གུ་དེ་ནད་མེད་སྨན་གྱི་ལྷ་ཚོགས་ཀུན་འདུས་པ། དེའི་གཞུག་གུ་དེ་འཆི་མེད་ཚེའི་ལྷ་ཚོགས་ཀུན་འདུས་པ། རྗེ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་སོ་ཤེས། སྙན་བརྒྱུད་ཀྱི་གསོལ་འདེབས། མཁས་པ་ལུང་གི་ཡོན་ཏན་ཀུན་ལྡན་པ། གྲུབ་པ་སྟོང་པ་ཡོན་ཏན་ཀུན་ལྡན་པ། ནད་མེད་སྨན་གྱི་ལྷ་ཚོགས་ཀུན་འདུས་པ། འཆི་མེད་ཚེའི་ལྷ་ཚོགས་ཀུན་འདུས་པ། ཟག་མེད་ཡེ་ཤེས་ལྷ་ཚོགས་ཀུན་འདུས་པ། ཨ་ནི་ག་རེ། རིགས་གསུམ་མགོན་པོ་གསང་གསུམ་རྡོ་རྗེའི་སྐུ། རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་ལ་བདུན་འདུག་གོ། དེ་ག་རེད། ད་བདུན་པོ་དེ་ག་ཁྱོན་ནས་སྙན་བརྒྱུད་ཀྱི་གསོལ་འདེབས་ད་ཞེ་པོ་ཅིག་གསུང་གི་ཡོད་ད། ད་དམིགས་བརྩེ་མ་ཚར་21་བསགས་པའི་རྗེས་ལ་ཡང་ཁོ་རང་ཚོ་ཚུར་རྡོག་སྒྲུག་བརྒྱབ་ནས་ཚར་21་བསགས། འདིའི་གཞུག་གུ་དེ་བདུད་རྩི་འབེབས་སྦྱང་བྱས་འདི་དང་མཁས་པ་ལུང་གི་ཡོན་ཏན་ད་རྗེ་རིན་པོ་ཆེ་ནང་བཞིན་ཆགས་སོང་བསམ་བསམ། ལུང་གི་ཡོན་ཏན། ད་ལུང་གི་ཡོན་ཏན་ཟེར་དུས་དང་དཔེ་ཆ་ག་འདྲས་ཅིག་ནང་ལ་ཐུགས་མྱོང་མེད་ཟེར་ཡ་ཅིག་དང་དཔེ་ཆ་ག་འདྲས་ཅིག་ནང་ལ་དེའི་ནང་དོན་འགྲེལ་བཤད་རྒྱག་རྒྱུ་མེད་ཟེར་ཡ་མེད་པ། ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་ཕྱིན་ནས་འོ་ད་དེ་རིགས་ཀྱི་ཐོག་ད་མདོ་སྔགས་ག་འདྲས་ཅིག་དང་ག་འདྲས་ཕྱིན་པ་ཆ་ཚང་མ་ལ་ད་རྗེ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་། དེ་ནས་གྲུབ་པ་སྟོང་པའི་ཡོན་ཏན་ཀུན་འདུས་པའི་ས་དེ་ཁ་ཐུག་དེ་བདུད་རྩི་འབེབས་སྦྱང་བྱས། ཨ་ནི་ནང་གི་རྟོགས་པའི་ཡོན་ཏན། ད་ཐེག་པ་ཆེན་པོའི་སེམས་བསྐྱེད་ནས་བཟུང་སྟེ་ཡི་གེ་མི་སློབ་པའི་ཟུང་འཇུག་ཕུལ་ཐོག་གི་ད་རྟོགས་པའི་ཡོན་ཏན་ཆ་ཚང་སྐྱེས་སོང་ཙང་རྗེ་རིན་པོ་ཆེ་ལ་ཡང་ད་ནང་རྟོགས་པའི་ཡོན་ཏན་ག་འདྲས་བཅོས་ནས་དེ་དང་མཚུངས་པར་ཅིག་གི་ཐོག་ནས་ད་རང་ཞུ་བའི་སེམས་ནང་བཞིན་ང་ཚོ་མཚན་ཉིད་ཅི་འདྲ་བ། མཚན་ཉིད་ཅི་འདྲ་བ་དེ་འདྲ་རང་ཅིག་ད་ཆགས་སོང་ཙང་ད་གྲུབ་པ་ཐོབ་པ་ཡོན་ཏན་ཀུན་ལྡན་པ་ཟེར་ནས་དེ་རེད། ནང་རྟོགས་པའི་ཡོན་ཏན། རིགས་གསུམ་ངོ་བོའི་གསང་གསུམ་རྡོ་རྗེ་སྐུ། མྱུར་དུ་ཁྱེད་རང་ཐོབ་པར་བྱིན་གྱིས་རློབས་ཟེར། ཨ་ནི་རྡོ་རྗེ་སྐུ། སྐུ་རྡོ་རྗེ་གསུང་རྡོ་རྗེ་བྱས་ནས་ཤི་རྒྱུ་མེད་པ་ན་རྒྱུ་མེད་པ་ཚ་རྒྱུ་མེད་པ། ཨ་ནི་ཟག་མེད་སྨན་གྱི་ལྷ་ཚོགས་ཀུན་འདུས་པ་ཟེར་ད་ན་རྒྱུ་ཚ་རྒྱུ་ཁྱོན་ནས་མེད་པ་ཅིག་དངོས་གནས་དཔལ་འཆི་མེད་རྡོ་རྗེ་སྐུ། ད་འདི་ཅིག་ངོ་ལ་ཕར་བཞེངས་སོང་ཙང་རྗེ་རིན་པོ་ཆེ་ནང་བཞིན། ཨ་ནི་འཆི་མེད་ཚེའི་ལྷ་ཚོགས་ཀུན་འདུས་པ་ཟེར་ལ་ཚུལ་ད་འཆི་བདག་གཤིན་རྗེ་ལས་ཕར་གྲོལ་བ། འོ་ད་དེ་གས་མ་བསམ་བཏང་རྒྱུ་རེད། དམིགས་བརྩེ་མ་དེ་གི་སྔ་དགོང་དེ། དེ་ཚར་21བསགས་པའི་རྗེས་ལ་ཡང་ནད་མེད་སྨན་གྱི་ལྷ་ཚོགས་ཀུན་འདུས་པ་བསགས་ཏེ། གྲུབ་པ་ཐོབ་པ་ཡོན་ཏན་ཀུན་འདུས་པ་བསགས་ཏེ་21བསགས། དེ་ནས་བདུད་རྩི་འབེབས་སྦྱང་བྱས། ད་བདུད་རྩི་འབེབས་སྦྱང་དེ་ལོགས་ཀ་ལོགས་ཀ་བྱས་བྱས་ནས་འགྲིག་གི་འདུག་ཡང་འདི་བདེ་པོ་མི་འདུག་ན་གཅིག་གྱུར་གྱི་ཐོག་ནས་བྱས་བྱས་ནས་ཡོད་ཀྱི་རེད། དང་པོ་ཡི་གེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་གི་དབུ་ཐོག་ལ་ཡོད་དུ་གྱུར། ཡབ་སྲས་གསུམ་དབུ་ཐོག་ལ་ཡོད་དུ་གྱུར་གྱི་རྗེ་བཙུན་འཇམ་པའི་དབྱངས་དེ་སྐུ་ལུས་ནས་མར་བདུད་རྩི་འབེབས་སྦྱང་། སྣ་མིན་སྣ་ཚོགས་ཅིག་འོད་ཟེར་དཀར་པོ་དང་སེར་པོ་དང་དམར་པོ་དང་དེ་འདྲ་གི་འདྲ་མ་དང་བྱུང་འདུག་ཏོ། ད་མེ་ལོང་ཡེ་ཤེས་བྱ་གྲུབ་ཡེ་ཤེས་མཉམ་ཉིད་ཡེ་ཤེས་བྱས་ནས་འོ་དེ་འདྲ་གི་ཡེ་ཤེས་ལྔའི་བདག་ཉིད་ཅན་གྱི་ས་བོན་སྦྱོར་རུང་གི་ཨ་ནི་འོད་ཟེར་ལྔ་ཅིག་ད་མར་ཕེབས་སོང་ཙང་ཨ་ནི་ཤེས་རབ་རྒྱས་སོང་བསམ་བསམ་བཏང་། ཨ་ནི་དེ་ནས་སྤྱན་རས་གཟིགས་ཀྱི་དེ་བསམ་བློ་བཏང་། དེ་ནས་དེའི་གཞུག་གུ་དེ་ཕྱག་རྡོར་བསམ་བཏང་། ད་ཐུགས་ཆེན་ཟ་རྒྱུ་རེད། ད་འདི་དམིགས་སྐོར་རང་འདི་ད་དེ་རེད། ཨ་ནི་གཞུག་གུ་གཞུག་གུ་དེ་ཞག་ལ་མི་ཁུ་དུ་དེ། ཨ་ནི་དབེན་ས་སྙན་བརྒྱུད་ཀྱི་དེ་སྐྱོར་བྱས་དམིགས་བརྩེ་མ་གོ་གཅིག་དེ་ཚར་གསུམ་གསུངས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་ཀྱི་མོ་མོ་ཆེན་མོ་ཡང་དུ་མོ་མོ་ལ་བྱོན་གསོལ་བ་དང་། གང་ཞིག་བགྱིས་པ་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྐུ་གསུམ་གོ་འཕང་ཀུན་ལ་གསོལ་བ་འདེབས། རང་གཞན་མི་འཇིགས་སྒྲུབ་པ་ཆེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ཐོབ་པར་བྱིན་གྱིས་རློབས། ཅེས་བྱས། འདི་ཚར་གསུམ་ཞིག་བསགས། ད་ཡག་པོ་ཞེ་པོ་ཅིག་ད་དེའི་དཔེ་མིག་ཆུ་དང་བཅས་པ་ཅིག་གི་ཐོག་ནས་རུས་ཤིང་དང་བཅས་པ་ཅིག་གི་ཐོག་ནས། ད་འདི་ང་ཚོ་ད་ལྟ་ཅིག་ཉམས་ལེན་སྐྱེལ་མཁན་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྒོམ་བསྙེན་སྒྲུབ་བྱས་ནས། དེ་ག་ནང་བཞིན་གྱི་སྐྱེལ་བའི་ནས་ལན་གཅིག་དཔེ་ཆ་ནས་བཤད་པ་ནང་བཞིན་ནས་སྐྱེལ་ཐུབ་པ་དེ་དཀའ་ལས་ཁག་པོ་ཆགས་ཐུབ་ན་མ་གཏོགས་གཅིག་གིས། དེ་ཚོ་ཕ་བོང་ཁ་པ་རེད། དེ་ག་ནང་བཞིན་གུང་ཐང་ཐམས་ཅད་མཁྱེན་པ་རེད། ཁོ་རང་ཚོས་ཟླ་བ་གཅིག་གི་ནང་ཚུན་ཆད་ལ་ཡང་ཤེས་རབ་མིག་ཕེབས་ས་དེ་དཔེ་མི་སྲིད་པ་ལྟ་བུ་བྱས་ནས་མྱོང་གྲུབ་ཡིན་གསུངས་འདུག་ཉམས་མྱོང་གི་ཐོག་ནས་ཁ་གྲག་ཆོག་གི་ཡོད་ཟེར། ད་དེ་འདྲའི་གསུང་གི་འདུག་འོ་ད་དེ་དངོས་གཞི་དེ་ད་སྡིག་སྒྲིབ་སྦྱང་དམིགས་རྣམ། གཅིག་ང་ཚོ་རྒྱུད་ལ་ཡོད་དུ་གྱུར་གཅིག་དཔེ་ཆ་མ་ཤེས་ཨ་དེ་འདྲ་ད་ལེ་ལོ་ད་དེ་འདྲ་གི་གཅིག་གནས་ཚུལ་མང་པོ་ཤེས་ཤོག་འདི་གི་རེད་པ། ལས་ངན་སྡིག་སྒྲིབ། དེ་ཐམས་ཅད་ལོ་གང་བདུད་རྩི་མ་དེ་སོང་ཙང་ག་དེ་འདྲ་གི་བསམ་བློ་བཏང་ཐུབ་ན་ལས་ཡག་པོ་ཞེ་པོ་ཅིག་རེད། བདུད་རྩི་འབེབས་སྦྱང་བྱས་ནས་དཔེ་ཆ་ཚང་པ་གཙང་མ་ཡག་པོ་ཆགས་སོང་ཙང་། གཟུགས་པོ་སྒང་ལ་ན་ཚ་སྡུག་ཅག་དེ་འདྲ་ཡོད་པ་ཡིན་ན་ལས། གཅིག་ཕོ་གི་ན་ཚ་སུ་རེད་དེ། མཁལ་མའི་ན་ཚ་སུ་རེད་ད། གཅིག་མཆིན་པའི་ན་ཚ་སུ་རེད་ད། དཔེར་ན་ང་ཆ་མཚོན་འདི་མིད་པའི་ན་ཚ་དེ་ཡོད་རེད་པ། འདི་འདྲའི་གི་སུ་ཞུས་པ་ཆ་མཚོན་མིན་ད་འདི་ཕར་གསང་པ་ཡག་པོ་གཙང་མ་ཡག་པོ་ཕར་དེ་སོང་ཙང་། འོ་ད་དེ་འདྲའི་གི་ཐོག་ནས་ཕར་བསམ་བློ་བཏང་བཞག་ན། འོ་ད་སྒོམ་ཨ་དེ་ཡན་དིར་དེ་ད་དེ་རེད། ད་དམིགས་རྣམ་སྐྱོང་དེ་ཉེར་ལེན་དམིགས་རྣམ་སྐྱོང་མ་ཟེར་ན་འོ་ད་དེ་རེད་ད། ད་དེ་བསྐྱང་རྒྱུ་རེད། དམིགས་རྣམ་ཧུར་ཐག་པ་ད་བསྐྱང་རྒྱུ་རེད། ང་ཚོས་ནམ་རྒྱུན་དམིགས་རྣམ་བསྐྱངས་བསྡད་པའི་ཁ་ཐུག་ལ་ཡང་བསམ་བློ་ཞེ་དྲག་རང་མ་བཏང་པ་བྱས། དམིགས་བརྩེ་མ་བསགས་དེ་ལ་ཞེ་པོ་ཅིག་ལྡིར་གྱི་བསྡད་ཀྱི་རེད་པ། ཨ་ནི་དམིགས་བརྩེ་མ་བསགས་དེ་ལ་ཞེ་པོ་ཅིག་ལྡིར་གྱི་དེ་ཙང་གང་འཚམ་ཅིག་ནས་ཁ་དེ་བེད་སྤྱོད་ཞེ་པོ་བཏང་དུས་ད་ནི་ཕྱོགས་མཐོ་དེ་སྐྲག་དེ་ལ་སོ་ཆགས། ད་ང་ཚོ་འདི་ཡིན་ད། ཁྱེད་ཚོ་ནམ་རྒྱུན་ད་སྒོམ་རྒྱག་དགོས་ཞིག་རེད། ང་ཚོ་ད་ལྟ་དཔེ་ཆ་དེ་དེ་ཤེས་དགོས་འདུག་ད་འདི་ཤེས་པར་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ཡི་དམ་གྱི་ལྷ་གཅིག་བྱས་རྗེས་རྗེ་ཡབ་སྲས་གསུམ་བྱས་རྗེས། རྗེ་ཡབ་སྲས་གསུམ་གྱི་རྟེན་ཤེས་འཇོག་གི་ཤེས་རབ་དེ་ནི་ཤེས་བྱའི་ཁྱོན་ནས་མ་རེད། དཔེ་མི་སྲིད་ཀྱི་སྤུས་དག་པོ་ཡོང་གི་རེད། ད་ཤེས་རབ་ཧ་ལས་པ་ལྟ་བུར་ཅིག་གུང་ཐང་ཐམས་ཅད་མཁྱེན་པ་དང་ཁོ་རང་ཚོ་ཟླ་བ་གཅིག་གི་ནང་ལ་ཡང་མྱོང་གྲུབ་ཡིན་ཞེས་ལབ་ཡོང་དུས་ད་ལྟ་ང་ཚོ་དངོས་གནས་དཔེ་སེམས་ཤུགས་འཕར་དགོས་རེད་ཅེས་ཆགས་སོང་། ད་དེ་འདྲའི་ཡིན་ན་ད་ངས་ཕྱི་དེ་ཕྱི་ས། དེ་འདྲའི་གི་གཅིག་ད་ཤུགས་ཆེན་པོ་ཡོང་གི་ཡོད་ན་ད། ཨ་ནི་ང་ཚོ་དམིགས་རྣམ་འདི་ག་འདྲ་ཤུགས་རྒྱོབ་ཤོག་ཨ། དམིགས་བརྩེ་མ་བསགས་དེ་ག་ལ་ཤུགས་ཞེ་པོ་རྒྱག་མི་དགོས། ཚར་བདུན་ལས་མ་བསགས་ནའི་འགྲིག་ཚར་གསུམ་ལས་མ་བསགས་ནའི་འགྲིག་དམིགས་རྣམ་དེ་གསལ་པོ་ཞིག་སྒོམ་ཐུབ་པ་ཞིག་ད་ལྟ་ང་ཚོ་མཚམས་ལ་སྡོད་མཁན་དང་སྒོམ་རྒྱག་མཁན་མང་པོ་ཞེ་པོ་ཅིག་གིས་དམིགས་རྣམ་དེ་ག་འདྲ་ཤུགས་ཁྱོན་ནས་མ་བྱས་པ་བྱས་བསམ་འཆར། གྲངས་ཀ་བསགས་ཡ་དེ་ག་འདྲ་ད་དེ་ག་དེ་ལྡིར་གྱི་བསྡད་ནས། གྲངས་ཀ་ཨེ་ལོང་མེ་ལོང་ཁོ་ར་ལྟ་གི་བསྡད་མ་གཏོགས་ཅིག་གིས་དམིགས་རྣམ་བསམ་སྟངས་ཁོ་ར་ཅི་ཡང་མེད་དུས་ད་མཚམས་ལ་ཡར་འཛུལ་དུས་ད་མར་དོན་དུས་གཉིས་པོ་དེ་འདྲ་པོ་འདྲ་པོ་ཆགས་སྡོད་དུས་རྒྱུ་མཚན་ཐུག་སོང་རེད་པ། བཟོ་ལྟ་ཁྱོན་ནས་མ་མཐོང་ཡ་དེ། ད་ང་ཚོ་འདི་གྲངས་ཀའི་སྒང་ལ་ཡང་ཉི་མ་རེ་གྲངས་ཀ་གསུམ་གསུམ་མ་བྱུང་ན་དམིགས་རྣམ་དེ་ཡག་པོ་ཅིག་བཅངས། བདུད་རྩི་འབེབས་སྦྱང་བྱེད་ཡག་དེ་ཚོ་གང་སྤུས་དག་པོ་ཕར་བྱས། ཨ་ནི་གཟུགས་པོ་སྒང་ལ་ན་ཚ་འདྲ་མ་འདྲ་ཡོང་མགྱོགས་སུ་དེ་འདྲ་ནས་དེ་བདུད་རྩི་འབེབས་སྦྱང་བྱེད་སྟངས་ད་དཔེ་མི་སྲིད་པ་ལྟ་བུ་ཅིག་རེད་པ། ད་དེ་རིང་ཁ་སང་ང་ཚོ་ད་ལྟ་དེ་ལ་ཐབས་ཉེན་ཡོད་མ་རེད། ཐབས་རོགས་བྱས་ན་དེ་ཞེ་པོ་ཅིག་ཨ་ནི་མིག་གི་ཐུ་བ་ལས་གཅིག་གསལ་ལེ་མ་གསལ་གི་ཏག་ཏག་བསྡད་ཀྱི་མི་འདུག་ན་དོན་དུ་དམིགས་བརྩེ་མ་དེ་ད། ཕ་གིའི་གཅིག་ཤེས་རབ་སྤྲུལ་སྐུ་དེ་གས་བྱས་བྱས་སྙན་བརྒྱུད་ཀྱི་གསོལ་འདེབས་དེ་གས་དེ་བྱས་ན་ནི་ཕྱི་མ་ཚོ་མིག་ལ་བལྟས་ཏེ་བྱུག་གསུངས་འདུག་འདི་བྱུག་བྱས་ན་ཕན་ཐོགས་ཀྱི་རེད་ཞེས་ནས། ད་དམིགས་བརྩེ་མ་འདི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གའི་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་གཅིག་གི་སྟེང་ནས་ནང་གི་ནི་དངོས་མེད་གཅིག་གི་ཐོག་ནས་མར་སྒྲ་གྲགས་པ་ནང་བཞིན་གཅིག་གི་སྟེང་ནས་དེ་འདྲའི་གི་ཐོག་ནས་མར་བྱུང་གི་ཡོད་རེད་གཅིག་བྱས་བྱས། འོ་ད་དེར་ད་ད་འདི་འཇམ་དཔལ་རྩ་རྒྱུད་ནང་ལ་ཡ། ལ་ལ་གསོལ་འདེབས་དབྱངས་ཀྱི་གསུང་། ལ་ལ་ཡིག་འབྲུའི་གཟུགས་བྱས་བྱས། ད་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ཕྱིན་ནས་སྐད་ཆ་དེ་དེ་རེད་པ་ད། རྗེ་རིན་པོ་ཆེ་ནས་ཡང་ ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་བཞུགས་བྱས། དེ་འདྲའི་གི་ཐོག་ནས་བྱིན་གྱིས་བརླབས་པའི་བཀའི་ཟུར་ཞིག་ནི་རྗེ་རིན་པོ་ཆེ་གི་ཐུགས་རྒྱུད་ཀྱི་ནང་ལ་དམིགས་བརྩེ་མའི་བསྟོད་པ་དེ་དྲན། རྗེ་བཙུན་རེད་མདའ་པ་ཆེན་པོ་ལ་ཕར་ཕུལ་ཞུ། ད་དེ་ང་ཚོ་རྗེ་བཙུན་རེད་མདའ་པ་ཆེན་པོ་དང་ཁོ་རང་ཚོ་ཁག་ཅིག་འདམ་གཞུང་ཡངས་པ་ཅན་ལ་ཡང་། ད་འདུལ་བ་ལ་ཡང་དག་དེ་དུ་མ་སོང་ན་སྤུས་དག་པོ་ཞེ་པོ་ཅིག་མཛད་བསྡད་པ་ཁ་ཐུག་དེ་དུས་དུས། རྗེ་རིན་པོ་ཆེ་གིས་རྗེ་བཙུན་རེད་མདའ་པ་ཆེན་པོ་ལ་ཕར་ཕུལ་ཞུ་འཇོག་རྗེ་རིན་པོ་ཆེ་ལ་འདི་ཐུགས་དགོངས་པ་ག་འདྲ་ཅིག་གི་ཐོག་ནས་འཁོར་བ་སྲིད་ལ་འདུལ་ཐོག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་མགྲིན་དབྱངས་གཅིག་གྱུར་ཅིག་གི་ཐོག་ནས་ད་རྗེ་རིན་པོ་ཆེ་སྐུ་མདུན་ལ་མར་བཞུགས་ནས་བྱིན་རླབས་ཆེ་ནས། སྤྱིར་བཏང་རྗེ་རིན་པོ་ཆེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་མཁྱེན་བརྩེ་ནུས་གསུམ་ལྷ་ལ་ཤར་ཏེ་འཇུག་དེ་རེད་པ། ང་ཚོ་བལྟས་དུས་ད། རྗེ་རིན་པོ་ཆེ་བྱོན་པ་རིང་བཀའ་གདམས་དགེ་བའི་བཤེས་གཉེན་དགེ་བཤེས་པོ་ཏོ་བ་དང་ཤ་ར་བ། གླང་དར་མ་རྡོ་རྗེ་སེང་གེ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་སོང་ང་། ཁོ་རང་ཚོ་བྱང་ཆུབ་ཀྱི་སེམས་དང་ཉམས་ལེན་སྒང་ལ་བསམ་བློ་བཏང་དུས་ད་ཧ་ལས་པ་ལྟ་རྒྱུ་བ་དེ་རེད་དེ། དགོན་པ་ཆེན་པོ་འདི་ག་ཚོད་ཅིག་ཕྱག་བཏབ་སོང་ངས། དཔེ་ཆ་འདི་འདྲས་དཔེ་སྤུས་དག་པོ་གཟུངས་འབུམ་པོ་ཏི་18་ཙམ་བརྩམས་སོང་ངས། ད་དེ་འདྲས་རང་ཡང་མེད་པའི་བཟོ་འདུག་ག་ད་སྤྱིར་བཏང་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་དེ་འདྲས་ཀྱི་ཐོག་ནས་གཞན་ཕན་གྱི་ཉམས་ལེན་ཐོག་ལ་བཤད་ད་ཧ་ལས་པ་ལྟ་བུ་ཞིག་རེད་དེ། ད་ཡང་མཁྱེན་པ་དང་དེ་འདྲས་ཀྱི་ཐོག་ནས་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་དུས་ད་དེ་ག་ཚོད་རང་རྒྱ་ཆེན་པོ་དེ་ག་ཚོད་རང་ཆགས་ཏེ་མེད་པའི་བཟོ་འདྲ། ད་རྗེ་རིན་པོ་ཆེ་འདི་དགའ་ལྡན་དགོན་པ་ཕྱག་བཏབ་ནས་བྱས་དེ་ནས་ནི་ཁམས་ཨ་མདོ་ཟེར་མ་གང་ག་ལ་གཅིག་དར་སོང་། དཀོན་མཆོག་གི་མཁྱེན་ས་ཆེན་པོ་འདི་རྗེ་རིན་པོ་ཆེ་གིས་དཔེ་བཀབ་བཞག་པ་རེད། གཟི་བརྗིད་ཀྱི་ཐོག་ནས་མ། ཡ་མཚན་ཞེ་པོ་ཅིག་ད། ཁྱད་མཚར་ཞེ་པོ་ཅིག་ཆགས་འདུག་ད། དེ་ག་འདྲ་བའི་ཤུགས་ཅིག་ཧ་ལས་པ་ལྟ་བུ་ཅིག་རེད་པ་ད། མི་དེ་དེ་འདྲའི་ཤུགས་ཅིག་ཡོད་རེད་པ། ཁོ་རང་གི་གཟི་བརྗིད་དབང་ཐང་ལ་བྱས་བྱས་ཅིག་འཁྱམས་ཡོང་དུས་ད་གནམ་ད་ལྟ་དཔེ་བསྟོད་གྲོགས་བྱེད་དགོས་ཡ་ད་དེ་འདྲའི་གི་དཔེ། ད་དྲག་རེ་ཅིག་གི་ཐོག་ནས་ཅིག་འཁྱམས་ཡོང་དུས། བཀའ་གདམས་དགེ་བའི་བཤེས་གཉེན་དང་ཁོ་རང་ཚོ་འདི་འཕན་པོ་རེད། མལ་གྲོ་རེད། འབྲིང་རེད། དེའི་ངོ་དེ་ཏིག་ཙིར་ཕྱིན་མ་གཏོགས་ཨ་ནི་ཅང་བྱུང་མ་སོང་། ང་ཚོས་ཕར་བརྟག་དཔྱད་བྱེད་ད། ཞིབ་འཇུག་བྱེད་ད། ཁྱོན་ནས་ཁོ་རེ་འགྲིག་གི་མ་རེད་ད། ད་འདི་གས་བྱས་བྱས་ང་ཚོ་ད་ལྟ་དུས་ཚོད་འབེབས་སྦྱང་བྱེད་ཡག་སོ་ད་དེ་འདྲས་བྱས་བྱས་ད་དེ་མ་འགྲོ་རྒྱུ་རེད། དོན་དུ་ཕི་ནས་ཚུལ་གཅིག་གི་ད་ཚོགས་ཞིང་བསྡུ་ཡག་སོ་ད་དེ་འདྲས་ཀྱི་སོ་ཞིག་བསམ་བློ་བཏང་པ་ཡིན་ན་ནི། སྲས་གཉིས་པོ་དེ་རྗེ་རིན་པོ་ཆེ་ལ་ཚུར་ཐིམ། རྗེ་རིན་པོ་ཆེ་སྐུ་རྐྱང་བྱས་བཞུགས་ཁྲི་གཉིས་པོ་དེ་རྗེ་རིན་པོ་ཆེ་གི་བཞུགས་ཁྲི་ལ་ཐིམ། གང་ཟག་ཅིག་ལ་རྗེ་རིན་པོ་ཆེ་འདི་སྐུ་ཆུང་ཆུང་ཕྱིན་བྱས་ནི། རང་གི་སྤྱིལ་བུ་ནས་ཚུར་བྱས་རང་དང་རང་དང་མཐུན་པར་བྱས་ནས་སྤྱིལ་བུ་ཚངས་པའི་བུ་ག་ནས་མར་བཞུགས་བྱས་སྙིང་གི་དཀྱིལ་བུ་དུ་ཕེབས་སོང་བསམ་འདྲའི་བསམ་བློ་བཏང་། ཨ་ནི་སྙིང་གི་ཁ་ཐུག་དེ་ལ་སྙིང་དེ་འདབ་མ་དྲུག་ཕར་སླེབས་དུས་ཀྱི་དུས་ཚོད་འདབ་མ་དྲུག་བཟོས། འདབ་མ་དྲུག་པོ་དེ་བསྲིངས་ཏེ་རྗེ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་འདབ་མ་དེ་ཚུར་བསྡམས། དེ་ལ་རྗེ་རིན་པོ་ཆེ་གི་གཟུངས་སྔགས། ཨོཾ་ཨཱཿ་གུ་རུ་བཛྲ་དྷཱ་ར་གསུམ་པོ་དེ་ཀི་ཏི་ཟེར་ཏེ་ཧུམ་ཧུམ་བྱས་ནས་གཞུག་གུ་དེ་ཚར་21་ཚར་100་དེ་ཚུར་བཅིངས་བྱས་པའི་ས་ཞིག་དུས་ནམ་དུ་ཡང་རྗེ་རིན་པོ་ཆེ་ད་སྙིང་གི་དཀྱིལ་ལ་བཞུགས་དུས་སང་ས། འོ་ད་དེ་རིགས་ཀྱི་ཐོག་ནས་ཚུར་བཅིངས་ཞུ་བ་སོགས་ཞིག་ད་ང་ཚོ་གཞུག་གུ་དེ་དེ་རེད་ད། ད་དམིགས་རྣམ་དེ་འོ་དེ་རེད་ད། ད་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ད་ནི་འདིའི་ཁ་ཐུག་དེ་ད་ལྟ་ང་ཚོ་འདིའི་དགའ་ལྡན་ལྷ་བརྒྱ་གི་ཁྲིད་དེ་ཚོ་གང་ག་ནང་ལ་བསམ་བྱ་བསམ་བྱ་བསམ་བྱ། ཨ་ནི་ང་ཚོ་ད་ལྟ་སྔགས་ཀྱི་དཔེ་ཆ་དེ་ཚོ་གསང་བ་འདུས་པ་རེད། འཇིགས་བྱེད་དེ་ཚོ་དེ་ག་གང་ནང་ལ་འགྱུར་བར་བསམ་འགྱུར་བར་བསམ་འགྱུར་བར་བསམ། དེ་འདྲའི་དེ་མི་ཤ་མི་གི་བསམ་བསམ་བསམ་དེ་ཡིག་ཆུང་བཀོད་ཤོག་རེད། བསམ་བློ་གཏོང་ཡ་རྐྱང་རྐྱང་རེད་ད། བསམ་བློ་གཏོང་ཡ་རྐྱང་རྐྱང་། དངོས་གནས་བྱས་ན་བསམ་བློ་ཁྱོན་ནས་གཏོང་མ་དགོས་མཁན་གྱི་ཆོ་ག་རྡོག་པོ་གཅིག་ཁོ་རང་ཡོད་མ་རེད། བོད་ས་ཆེན་པོ་འདི་ནང་ལ་ཆོ་ག་འདི་འདྲ་ཅིག་ཆོས་ཅན་ཞེས་ནས་བཙུགས་ལོ། ཆོ་ག་ཡིན་ན་བསམ་བློ་གཏོང་དགོས་པ་མ་བྱེད། བསམ་བློ་གཏོང་མ་དགོས་པའི་ཆོ་ག་འདི་ཆོས་ཅན་ཞེས་བཙུགས་ག་ཆེན་པོ་ཁྱོན་ནས་ཁོ་རང་ཞུ་ཡ་ཡོད་མ་རེད། ད་ཡིན་ནའི་ཆོ་ག་འདོན་མཁན་གྱི་མི་དེ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་པ། ཆོ་ག་འདོན་མཁན་གྱི་མི་དེ་བསམ་བློ་ཁྱོན་ནས་མ་བཏང་ཙང་ཨ་ནི་ཆོ་ག་འདི་ཤེས་པ་ནང་བཞིན་གྱི་གྲུབ་འབྲས་ཁྱོན་ནས་མ་ཐོན་པ་བྱས། དཔེ་ཆ་དེ་ཁྱོན་ནས་དཔེ་ཧང་སང་ལྟ་བུ་ཞིག་དེ་ད་དེ་སྒྲ་སྟོན་པ་གཅིག་པོ་གོ་མ་རེད། བསམ་བློ་བཏང་གང་ག་བྱས་ན་སྒོམ་བཟླས་དང་བཅས་པ་གང་ག་དཔེར་ན་ང་ཚོ་གསང་བ་འདུས་པ་ལྟ་བུ་ཆ་མཚོན་པ་ཡིན་ན་དེ་ག་གང་ག་མ་གཅིག་ད་ཆ་ཚང་འགྲོ་གི་ཡོད་པ། དེ་ག་གང་ག་མ་བསམ་བློ་བཏང་བྱས་སྒོམ་བཟླས་དེ་ག་བྱས་ན་དེ་འདྲའི་ཕྱིན་པ་ཡིན་ན་ནི་ནུས་པ་དེ་ཐོན་གི་རེད་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས་ཚིག་སྐམ་པོ་སྐམ་རྐྱང་ཅིག་མར་སྐྱོར་བཞག་པ་ཅིག་གིས་ནུས་པ་ཐོན་གི་རེད་ཟེར་ན་དེ་ཟེར་གྱི་མེད་པ། གསང་བ་འདུས་པ་ཁ་ལ་ཟིན་རྫོགས་ཀྱི་ད་རྒྱབ། ང་ཚོ་དགོན་པའི་ནང་ལྟ་བུ་ཆ་མཚོན་ན་དབུ་མཛད་ཅིག་ད་བྱས་བྱས་ན་གང་ཚོད་ཅིག་ནས་བསམ་བློ་གཏོང་རྒྱུ་ཕར་བཞག་གང་ཚོད་ནས་ཆོས་མགོ་ཡང་མ་ཐོན་པ་རེད་འགྲོ་ཡག་སོ་དེ་འདྲའི་ཡོང་གི་འདུག་ག་བྱིན་རླབས་སེམས་ཐག་རེད་འདུག་ག་ཕར་ཡོང་ཡ་མི་འདུག་ག་དེ་ཕར་བལྟས་དུས་ད་མི་ནི་སྡུག་སྡུག་འགྲོ་ཉེན་གི་སོ་རེད། དེ་བསམ་བློ་མ་བཏང་ཙང་རེད་པ། ཨ་ལ་པ་ལ་པའི་སྐྱོན་དེ་དཔེ་ད་ག་སེ་ཐེབས་ཆག་རྩབ་རེ་ད་སྐྱིད་ཆུང་རིན་པོ་ཆེ་བཀའ་བཀྱོན་གནང་དེ་རེད། ག་དུས་ཡིན་ན་ལ་རྩབ་རེ་བྱེད་ཀྱི་འདུག་ཡ་ཟེར་འདུག་པ། ད་དེ་རེད་པ། ད་སྒུལ་ཤུགས་ཁྱོན་ནས་མ་ཚང་པ་ཅིག་ད་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། གྲུབ་འབྲས་ཐོན་པ་བྱེད་པ། འོ་ད་དེ་གའི་དམིགས་བྱ་རེད། བསམ་བྱ་རེད། སྒོམ་བྱ་རེད། ད་དོ་དགོང་དེ་གའི་སྒོམ་དགོས་རེད་ད།